ཅིག་ཅེས་པ་ཁྱེད་ཀྱི་མ་གུས་གདུང་བའི་ང་རོས་གསོལ་བ་འདེབས། དུས་ཀྱི་མ་བྱོན་སྙིགས་མའི་སེམས་ཅན་ལ། ཐུགས་རྗེས་རྒྱུན་ཆད་མེད་པར་བྱིན་གྱིས་རློབས། སྔོན་གྱི་ཤཱཀྱའི་དམ་བཅའ་འདི་མ་གནང་། གསོལ་བ་སྙིང་ནས་འདེབས་པའི་གང་ཟག་ལ། བྱིན་གྱིས་བརླབས་ཤིང་རྗེས་སུ་བཟུང་བ་དང་། དོན་དུ་མི་ལ་གེགས་བྱེད་འབྲལ་བ་མེད། ཅི་གསུང་རྡོ་རྗེའི་ཚིག་ལ་མི་ངོམས་ཤིང་། སྡུག་བསྔལ་ནད་ཀྱི་སྐྱེ་བོ་དང་འདྲ་ལ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། སྡུག་བསྔལ་སད་སེར་མུ་གེ་འཁྲུགས་རྩོད་དང་། མ་མོ་ནད་རིམས་དུག་གིས་ཕོངས་པའི། ཞིང་ཀུན་ལ་མི་འབྲལ་ཉི་མའི་གཟུགས། རྒྱུན་གྱི་མགོན་པོ་སྨོན་ལམ་འཕེན་ཞིང་དང་། ཐུབ་དབང་ཕུང་བྱེད་དམ་ཆོས་ཕུང་པོ་དེ་བཞིན་ཏེ། འགྲོ་འདྲེན་སྲོད་ལ་བརྩེ་བ་དང་། སྐྱབས་བྱེད་བར་ཆད་བདུད་ཀྱི་ཡི་གེ་བཞི། ཐམས་ཅད་བཟློག་ཅིང་འདུལ་བའི་དུས་ལ་བབ། འཁོར་ལོ་འཁོར་ལོ་ཨོ་རྒྱན་རིན་པོ་ཆེ། དགྲ་བགེགས་ཀུན་སྒྲོལ་ཡེ་འབྲོག་དགྲ་བོ་ལས། མི་བཟད་སྡུག་བསྔལ་ཉེར་ཚོགས་ཡུལ་དུ་འགོད། དེ་ལྟར་ནུས་མཐུ་དྲག་པོའི་སྟོབས་ཀྱིས་སུ། རྟེན་འབྲེལ་རྒྱུ་ལས་ཡར་ངོའི་ཟླ་ལྟར་འཕེལ། གཏན་གྱི་མགོན་པོ་ཁྱེད་ལ་གསོལ་བ་འདེབས། བསམ་པའི་དོན་ཀུན་འབད་མེད་ཁམས་གསུམ་འཁོར་བ་དོང་དུ་སྤྲུགས་སོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་ཐུགས་རྗེས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཏེ། ཉིད་ཀྱི་ཐུགས་ཀར་ལེགས་བསྒོམས་ཏེ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། སྡུག་ཚོགས་ཀུན་ལ་གོ་ཆོད་ཐབས་ཀྱི་ཡན་ལག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་ཉེར་འཁོར་ཞི། ཆོས་མཛད་རལ་གྲི་བསྣམས་མཛད་ནས། བར་དུ་བར་ཆད་ཐོགས་སེ་ཡོན་ཏན་ལུས་ཕུང་རྒྱལ་སྲས་ཐུབ་པའི་སྐུ། ཆུ་བདག་ཆུ་དང་ཆུ་ཀླུང་ཡོན་ཏན་ཀུན་གསལ་འཇམ་པའི་དབྱངས་ལ་རབ་ཏུ་ཨོཾ་མཱ་ར་པཱ་ཙ་ན་དྷེ། དོན་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་ཕར་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་བསྐྱེད་དུ་གསོལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ། པུཛྱ་མི་ཏྲ་ས་རཏྣ་ས་མ་ཡ་ཧོ། ཡིད་ཆེས་མཎྜལ་བཟང་པོ་འདི་འབུལ་བས། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་རྫོགས་པ་དང་། སྲིད་པ་མི་འབྲལ་ཞི་བར་མི་གནས་ཤིང་། ནམ་མཁའ་དང་མཉམ་པའི་མདུན་ལམ་འགྲོ་བར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་པོ་ཡི། ཤེས་རབ་ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཀུན་བཟང་དུས་གསུམ་དགའ་རབ་ཞལ་རས་བཟང་། པདྨ་ཀ་ར་རྗེ་འབངས་25། སོ་སོར་སྣང་བའི་དུས་གསུམ་རྒྱལ་སྲས། བཀའ་གཏེར་བླ་མ་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ལུང་རྟོགས་སྙིང་པོའི་ཐུགས་མངའ་བ། ནག་ཁྲོས་དམ་དྲག་འབེབས་པའི་བརྟུལ་ཞུགས། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་སྐྱབས་ལ་གུས་ཕྱག་འཚལ། སྨྲ་བའི་སེང་གེ་གང་གི་རིག་པའི་མེ། སྤྲིན་ལྟར་མུན་པའི་ཚང་ཚིང་ཀུན་དཀྲོགས་པའི། འཇམ་པའི་དཔལ་གྱུར་བདུད་རྩིའི་སྐུ་བརྙེས་པ། རོང་ཟོམ་ཆོས་ཀྱི་བཟང་པོར་གུས་ཕྱག་འཚལ། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། སྐུ་གསུམ་རྒྱལ་བ་རྒྱ་མཚོའི་སྤྱི་གཟུགས་མཆོག། ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་ཆེན་པ། བདུད་འཇོམས་གླིང་པའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཀུན་མཁྱེན་ལེགས་བཤད་སྨྲ་བའི་སེང་། རོང་ཟོམ་ཆོས་བཟང་ཡིད་ཀྱི་སྒྱུ་མའི་སྐུ། པདྨ་ཆོས་དབྱིངས་ཁྱབ་བརྡལ་ངོར་བཞུགས་པ། མཚུངས་མེད་བླ་མའི་ཞབས་ལ་གུས་ཕྱག་འཚལ། པདྨ་མི་ཏྲ་བསམ་བཞིན་སྤྲུལ་པའི་སྐུ། ངུར་སྨྲིག་ཚུལ་འཆང་མདོ་སྔགས་རིག་པའི་མཛོད། མི་ཚེ་བཀོད་པའི་སྟེང་ན་ཟླ་བའི་ཟེར། མཚུངས་མེད་དཔལ་ལྡན་བླ་མར་གུས་ཕྱག་འཚལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་རྩལ། མ་འོངས་འདི་ཕྱི་མེད་པ་མཐའ་ཡས་ཞབས། ད་ལྟ་ཀུན་མཁྱེན་རྒྱ་མཚོ་འགྲོ་ཀུན་དངོས། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གུས་ཕྱག་འཚལ། རྣམ་པར་མི་རྟོག་ཡེ་ཤེས་སྐུ་མངའ་བ། འཇིགས་བྲལ་ཉིད་ཀྱི་རྡོ་རྗེ་ལུང་གི་སྣང་། རྡོ་རྗེ་ལུང་གི་རང་དབང་རྒྱལ་ཚབ་དངོས། འཕྲིན་ལས་ནོར་བུའི་ཞབས་ལ་གུས་ཕྱག་འཚལ། ཧྲོ་མོན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ན་མོ་ཨཱརྱ་དམ་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། ཁྲོ་འབུམ་དག་པ་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་སྐད་ཇི་སྲིད་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་དེ་ལྟར་ཐུགས་བསྐྱེད་པའི་གང་ཟག་དེ་ཉིད་ཀྱིས་གང་གསན་པར་བྱ་བའི་ཆོས་ནི་དེ་ནི་བདུད་འཇོམས་གཏེར་གསར་སྔོན་འགྲོའི་ངག་འདོན་བསྡུས་པ་ཞུ། ད་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་ཕྱེ་བ་དང་། ཐོག་མར་དགེ་བ་ཀླད་ཀྱི་དོན། ད་ཡིན་ན་ཐོག་མར་དགེ་བ་ཀླད་ཀྱི་དོན་ལ་མཚམས་མེད་པ་གང་ཟག་བདུད་འཇོམས་གཏེར་གསར་སྔོན་འགྲོའི་ངག་འདོན་བསྡུས་པ་ཞུ་ཟེར་དང་། མཚན་དེ་དེའི་མིང་ད་ཡིན་ན་ཡང་། སྤྱིར་དེ་ནི་ག་རེ་བར་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རྒྱ་ཆེ་བ་ལུང་གྲངས་མེད་པ་བསམ་གྱིས་མི་ཁྱབ་པ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་དེ་ཚུར་མདོར་བསྡུས་ནས་ཕར་བཤད་པ་ཡིན་ན་དེ་ནི་ག་རེ་བར་སྔོན་འགྲོ་ནང་ནས་ཚུར་ཉམས་ལེན་བྱེད་ཀྱི་སྔ་འགྱུར་རྙིང་མ་པ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འོ་ད་དེ་ལྟ་བུ་རེད། ད་འདི་སྔོན་འགྲོ་ཟེར་ན་མ་ཟེར་ན་མདོར་བསྡུ་དེ་ནི་ག་རེ་བར་དངོས་གཞི་དང་འབྲེལ་བསྡད་པ། ད་སྔོན་འགྲོ་འདི་དེ་ནི་ག་རེ་བ་ར་གི་སྟེང་ནས་དེ་ནི་དངོས་གཞི་གི་ཁྲིད་ཀྱི་རིམ་པ་ཐམས་ཅད་བསྐྱེད་རིམ་དང་རྫོགས་རིམ་རྩ་རླུང་ཐིག་ལེ་དེ་ནི་ག་རེ་བ་ར་རྫོགས་པ་ཆེན་པོའི་དངོས་གཞི་གི་ཁྲིད་ཐེབས་དང་ཐོད་རྒལ་དང་ཁྲེགས་ཆོད་ལ་སོགས་པ་ཐམས་ཅད་དང་པོ་འདི་སྔོན་དུ་སོང་བའི་སྒོ་ནས་ཉམས་སུ་བླང་དགོས་པ་ཡིན་དུས་གང་དེ་སྔོན་འགྲོ་ཞེས་པའི་དེ་དོན་དག་ཡང་དེ་འདྲ་ཡིན་ས་རེད། ད་དེ་ཡིན་དུས་གང་ད་ད་ལྟ་ཞུ་རྒྱུ་གཅིག་ལ་གང་རེད་ཟེར་བ་ཅིག་ད་ལྟ་ང་ད་གཅིག་གིས་ཅིག་ཆོས་འདྲ་དེ་འདྲ་ཅིག་ཏུ་བཤད་ཤེས་མ་རེད་དེ། ད་ཡིན་ན་ཡང་ང་རང་ཚོ་ཐམས་ཅད་དེ་ནི་འདི་མང་ཆེ་བ་དེ་ནི་སྐྱབས་རྗེ་ང་རང་ཚོ་གདུང་སྲས་རིན་པོ་ཆེ་གི་དེ་ཞལ་སློབ་ཏག་ཏག་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་མཆེད་གྲོགས་ཏག་ཏག་རེད། ད་འདི་རེད་དེ་ནི་ག་རེ་དབང་གྲགས་འཇིགས་མེད་ལགས་རེད། དེ་ནི་དེ་ནང་བཞིན་ཅིག་གི་རྒྱ་མཚོ་ལགས་རེད། ཐམས་ཅད་ང་རང་ཚོ་ཐམས་ཅད་མཆེད་གྲོགས་གཅིག་ཡིན། ད་ང་རང་ཚོ་མཆེད་གྲོགས་གཅིག་ཡིན་ན་གཅིག་གི་ནང་ལ་དཔེར་ན་དེ་གཅིག་ག་རེ་བ་བླ་མ་གི་སློབ་མ་ལ་ཆོས་བཤད་པ་ལྟ་བུ་མ་ཡིན་པ། མཆེད་གྲོགས་གཅིག་གིས་གཅིག་ལ་ད་སྐྱོར་སྦྱོང་གི་ཚུལ་དུ་ངས་འདི་ནས་མར་སྐྱོར་སྦྱོང་བྱས་ནས་ང་རང་ཚོ་འདི་ཞུ་ས་དེ་ནི་ངའི་གདུང་སྲས་ཁྲི་ལོ་ནོར་བུ་རིན་པོ་ཆེ་སྐུ་མདུན་ལ་དེ་ནས་ག་རེ་བ་ཁྲིད་རྒྱས་པ་རིན་པོ་ཆེ་ཁོང་རང་གིས་དེ་ནས་ད་འདི་གར་མཛད་པའི་གི་འགྲེལ་བ་དེ་དང་དེ་ནས་དེ་མ་ཡིན་པ་རིན་པོ་ཆེ་གི་ཁོང་སྐུ་མདུན་ལ་ལུང་དང་ཁྲིད་ཚར་ཁ་ཤས་ཀྱི་དེ་ནས་ག་རེ་བ་གདུང་སྲས་རིན་པོ་ཆེ་ཁོང་རང་སྐུ་མདུན་ནས་ཐོབ་སོང་། དེ་ནས་སྐྱབས་རྗེ་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རིན་པོ་ཆེ་ཁོང་རང་གི་སྐུ་མདུན་ནས་དེ་ནས་ག་རེ་བ་སྔོན་མ། ཨོ་ཡ་དེ་ནས་ག་རེ་བཀའ་འབུམ་ཡོངས་སུ་རྫོགས་པའི་སྐབས་སུ་དེ་དུས་ཡང་ཐོབ་ཡོད་རེད། དེ་ནས་ང་རང་གི་པཱ་ལགས་ཞིང་པའི་སྐུ་མདུན་ལ་ཡང་འཕྲོ་མེད་ཀྱི་དེ་ནས་ག་རེ་བ་ཨོ་ཡ་ཁྲིད་དབང་ལུང་ཁྲིད་གསུམ་དེ་ནས་ཡོངས་སུ་རྫོགས་པ་ཐོབ་པའི་གནས་སྐབས་སུ་དེ་དུས་ནས་ཡང་ཞུས་པ་དེ་འདྲ་ཡིན། ད་ད་ལྟ་འདིར་ང་རང་ཚོ་ཞུ་རྒྱུ་དེ་དེ་ནས་གང་རེད་ཟེར་ང་རང་ཚོ་རྣམ་པ་ཐམས་ཅད་མང་ཆེ་བ་ཞིག་ད་ང་རང་ཚོ་མཆེད་གྲོགས་ཏག་ཏག་རེད། ཁ་ཤས་ད་ངའི་འདིར་སློབ་མ་འདྲ་བོ་ངས་ནི་ཨ་རི་སླེབས་དུས་ཁ་ཤས་འདྲ་ཡོད་རེད་མ་ད་མང་ཆེ་བ་ང་རང་ཚོ་མཆེད་གྲོགས་རེད། དེ་དུས་གང་ལ་མཆེད་གྲོགས་རྣམ་པ་ལ་ད་ངས་འདི་ནས་སྐྱོར་སྦྱོང་གི་ཚུལ་དུ་འོ་ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་རྣམ་པ་གསུང་བ་ནང་བཞིན་གཅིག་གིས་དེ་ནི་དེ་ཚོ་ཕར་རྗེས་ཟློས་བྱས་ནས་ངས་ཕར་འདོན་བཞག་རྒྱུ་མ་ད་ང་རང་ཨ་བོ་རང་བཞིན་གྱི་ཡོན་ཏན་འདྲ་བོ་ད་འདོན་བཞག་རྒྱུ་དེ་འདྲ་གི་ནི་ཡོན་ཏན་དང་རྟོགས་པ་དང་ག་ས་ཅི་ནས་མེད་ཡིན་དུས་གང་ལ། དེ་ཡིན་དུས་ད་འདི་ངེད་ཀྱི་སྐྱོར་སྦྱོང་གི་ཚུལ་དུ་ཕར་མ་ཞུ་རྒྱུ་དེ་འདྲ་ཡིན། ད་ཡིན་ན་ཡང་དེ་ནི་ད་ང་རང་ཚོ་དེ་ནི་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་གང་གསུངས་ཟེར་ན། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ལྷ་རིམ་གྲུབ་པའི་སྤྱད་པ་རྣམ་གསུམ་ཡིན་ཟེར། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་དེ་ནི་སྤྱད་པར་གྱུར་པའི་གི་གསུམ་ནི་གང་རེད་ཟེར་ན། སྤྱད་པའམ་མེད་དུ་མི་རུང་བ་ནི་གང་རེད་ཟེར་ན། སྦྱོར་དངོས་རྗེས་གསུམ་ཟེར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ཟེར། ད་དེ་ནི་ཕྱག་འཚལ་བའི་གནས་སྐབས་སུ་ཡིན་ན་འདྲ། སྐོར་ར་བརྒྱབ་པའི་གནས་སྐབས་ན་འདྲ། མ་ཎི་འདོན་པ། བཛྲ་གུ་རུ་བགྲང་བ། སྒོམ་བརྒྱབ་པ། ད་ཅི་སྐོར་གང་གི་སྐབས་ན་ཡང་མེད་དུ་མི་རུང་བ་གསུམ་ནི་དེ་ཡིན་ས་རེད། ད་དེའི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་རང་གི་བློ་ཨ་བོ་རང་བཞིན་གྱིས་བཟོས་བཞག་པ་ལྟ་བུ་མ་ཡིན་པ། དེ་ནི་ང་རང་ཚོ་ཡིན་ན་རྒྱལ་ཚབ་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་དགོངས་པ། དེ་ནས་ཡར་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་གི་དགོངས་པ་བླ་ན་མེད་པ། དེ་དག་ཐམས་ཅད་དེ་ནི་ག་རེ་བར་བཀའ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དགོངས་དོན་གྱི་སྙིང་པོ་ཚུར་བྱུང་སྟེ། ད་ང་རང་གང་ཟག་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སློབ་པར་བྱེད་པ་ལ་དེ་སྦྱོར་དངོས་རྗེས་གསུམ་ཟེར་མཁན་ད་དགོས་རྒྱུ་དེ་ཤིན་ཏུ་ནས་གལ་ཆེ་བ། ད་ཁྱེད་རང་རྣམ་པ་མང་ཆེ་བ་འདི་ནས་ཐོས་བསམ་ཆེ་བ། དེ་ནས་ག་རེ་བར་དངོས་གནས་ཀྱི་དེ་འདྲ་གི་དེ་ནས་ག་རེ་བར་གཟིགས་པ་རྒྱ་ཆེན་པོ་དེ་འདྲ་ཡོད་མཁན་ཚོ་མཁྱེན་དགོས་པ་རེད། ཀུན་བཟང་བླ་མའི་ཞལ་ལུང་ཟེར། ད་ང་རང་དཔལ་སྤྲུལ་རིན་པོ་ཆེ་གི་ད་རྙིང་མ་གི་ཡོད་ན་མེད་ན། ཀུན་བཟང་བླ་མའི་ཞལ་ལུང་ཟེར་རེད། ད་དེ་ནང་བཞིན་གྱི་རང་རང་སོ་སོ་ཆོས་ལུགས་རེ་རེ་ལ། ད་དཔེར་ན་ས་སྐྱ་ཡིན་ན་ལམ་འབྲས། འོ་ཡ་དེ་ནི་དགེ་ལུགས་ཡིན་ན་དེ་ནི་ལམ་རིམ་རྗེ་ཡི་ལམ་རིམ་ཆེན་མོ། དེ་ནི་བཀའ་བརྒྱུད་པའི་དག་པ་ཐ་རྒྱན་ལ་སོགས་པ། དེ་ལྟ་བུའི་དག་པ་ཐ་རྒྱན་ལ་སོགས་པ་ད་རང་རང་སོ་སོ་ལ་ཁྲིད། དེ་ནི་ཀར་ཀར་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་འདྲ་བཞུགས་བསྡད་ཡོད་རེད། ད་ང་རང་ཚོ་རྙིང་མ་ལ་སྐད་ཆ་བཤད་པ་ཡིན་ན་དེ་ནི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གིས་མཛད་པའི་དེ་ཀུན་བཟང་བླ་མའི་ཞལ་ལུང་ཞེས་པ་ད་གཟིགས་མྱོང་ན། དེ་དེའི་ནང་ལ་གང་ཟག་གཅིག་གིས་དེ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱ་བ་ལ་གང་དང་གང་ལྡན་དགོས་པ། ལྡན་ལུགས་ཇི་ལྟར་ལྡན་དགོས་པ་ལ་སོགས་པ་དེ་འདྲ་ཚུར་བསྡུས་ཞོར་དུ་སྦྱོར་དངོས་རྗེས་གསུམ་ཟེར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ཟེར། ད་འདི་ད་ལྟ་འདི་མགོ་ནས་ཞུ་དགོས་རྒྱུ་མཚན་གང་ཟེར། ད་འདི་ཅིག་ཞུས་ཚར་བའི་རྗེས་སུ་སྐྱབས་འགྲོ་གི་གནས་སྐབས་སུ་ཡིན་ན་འདྲ། སེམས་བསྐྱེད་ཀྱི་གནས་སྐབས་ཡིན་ན་འདྲ། དེ་ནས་ཡིག་བརྒྱ། དེ་ནས་མཎྜལ། དེ་བླ་མའི་རྣལ་འབྱོར་གྱི་བར་དུ་ད་དེའི་སྐབས་ནས་མར་འགྲོ་དགོས་པ་ཅིག་ཡིན་ས་རེད། དེ་སྔོན་འགྲོ་འབུམ་ལྔ་དེ་ཡིན་ན་དེ་སྔོན་འགྲོ་ལ་ཡིན་ན་འདྲ། དེ་མ་ཡིན་པའི་གི་ཆོས་གང་དང་གང་ལྟ་བུ་ཞིག་བསྒྲུབས་ན་སྦྱོར་དངོས་རྗེས་གསུམ་གྱི་རྩིས་མ་ཟིན་ན་ཡང་དག་པ་ཅིག་འགྲོ་ཐུབ་ཀྱི་མ་རེད་ཟེར། ད་ལྟ་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ཀྱི་ལུང་ཞུས་པ་ན། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་སྤྱད་པ་རྣམ་གསུམ་ཡིན་ཟེར། གཅེས་ཤོས་དེ་དྲག་ཤོས་དེ་རེད་གསུངས་པ་རེད། ད་སྦྱོར་བ་སེམས་བསྐྱེད་དམ་པ་ཟེར་མཁན་དེ་གང་ཡིན་ན། དེ་ནི་མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་ཉེ་བའི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། ཕ་མ་གྱུར་པའི་གནས་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། དེ་དག་ཐམས་ཅད་དེ་ནི་ཀར་བར། ཨོ་ཡ་དེ་ནི་ཀར་བར་ཕ་མ་དེ་དག་ཐམས་ཅད་རང་ལ་དྲིན་ཆེན་པོས་བསྐྱངས་པ། དེ་ནི་ཟས་ཀྱི་ཕུད་སྦྱིན་གོས་ཀྱི་རྩེ་གཡོགས། བྱམས་དང་རིམ་གྲོ་ཁྱད་དུ་བསད་པར་བགྱི་བའི་ཕ་མ་ཤ་སྟག་ཡིན་དུས། ད་དེ་དག་ཐམས་ཅད་ནི་བདེ་བ་འདོད་ཀྱང་བདེ་བའི་རྒྱུ་དཀར་པོ་དགེ་བ་བཅུ། སྒྲུབ་མི་ཤེས་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ། མཚམས་མེད་པ་ལྔ་ལ་སོགས་པ་བསྒྲུབས་ནས། དེ་ནི་བསམ་པ་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་ནས། དེ་ནི་ཀར་བར་མི་འདོད་བཞིན་དུ་དེ་ནི་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་སྡུག་བསྔལ། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། ལྷ་ལ་འཕོ་ལྟུང་གི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་གྱི་གནས་སུ་མནར་ཏེ། ཤིན་ཏུ་ཡང་དེ་ནི་ཀར་བར་སྡུག་བསྔལ་བ། ཤིན་ཏུ་ཡང་ཡ་ང་བའི་གནས་སུ་མནར་བསྡད་པ་དེ་ལྟ་བུ་རེད་གསུངས། ད་དེ་དག་ཐམས་ཅད་དེ་ནི་ད་དངོས་གནས་ཀྱི་དེ་རང་གི་ཕ་མ་ཡིན་དུས་གང་ལ་དེ་ཕ་མ་ཡིན་དུས་གང་ལ་དེ་ང་རང་ཚོ་དངོས་གནས་ཀྱི་ཁྲིད་ཡིག་ནང་ལ་གང་གསུངས་ཟེར་ན། དེ་ནི་ག་རེ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཕ་མར་ཡིན་པ་ཤེས་པ། དྲིན་དྲན་པ་དྲིན་གཟོ་བ་ཟེར་ད་དེ་གསུངས་འདུག་བ། དེ་ཡིན་དུས་གང་ལ་ད་བཀའ་གདམས་ཀྱི་དེ་ནི་ག་རེ་བ་རྣམ་རྒྱལ་ཡ་དེ་ནི་གསུངས་སོང་ན་དེ་འདྲ་སྟོན་དགོས། རིགས་དྲུག་གི་སེམས་ཅན་ཐམས་ཅད་དང་པོ་མར་ཡིན་པ་ཤེས་དགོས་སོ། མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ། ད་རིགས་དྲུག་ཐམས་ཅད་སེམས་ཅན་ཐམས་ཅད་ཕ་མ་ཡིན་པ་མ་ཤེས་ན་དེ་ལ་སྙིང་རྗེ་སྐྱེ་ཐུབ་ས་ནོ་མ་རེད། སྙིང་རྗེ་ཅི་བཞིན་སྐྱེ་དགོས་རེད་ཟེར། ད་ང་རང་ཚོ་དེ་ཟེར་དུས་གང་སྙིང་རྗེ་སྐྱེ་དགོས་རྒྱུ་མཚན་ག་རེ་ཟེར། ང་རང་ཚོ་ནི་སྐྱེ་བ་ནི་ད་ལྟ་ཙམ་མ་ཡིན་པ་སྐྱེ་བ་མང་པོ་ཞིག་བླངས་པ་རེད། ད་སྐྱེ་བ་འདིའི་སྐྱེ་བ་ཙམ་མ་ཡིན་ཐོག་མ་དང་ཐ་མ་མེད་པ་ཟེར། ང་རང་ཚོ་འདི་ཤེས་རབ་འདི་གང་ཤེས་རབ་སྙིང་པོ་དང་དེ་ནང་བཞིན་ཅིག་གི་ཤེར་ཕྱིན་གྱི་མདོ་ཚོ་ནང་གང་གསུངས་པ་རེད་ཟེར་ན། འཁོར་བ་ལ་ཐོག་མ་དང་ཐ་མ་མེད་པ་གསུངས་རོ། འཁོར་བ་ལ་ཐོག་མ་དང་ཐ་མ་མེད་དུས་གང་ལ་ད་དེའི་གནས་སྐབས་སུ་ཕ་མ་ཅིག་མེད་པའི་གི་དེ་ང་ལུས་རྟེན་དེ་ཕལ་ཆེར་ད་གྲུབ་ཐོབ་འོ་མ་རེད། བར་ཁྲིད་འདྲ་བོ་དང་དེ་འདྲ་མ་གཏོགས་མང་ཆེ་བ་ཕ་མ་ལ་བརྟེན་ནས། དེ་ནི་རྒྱུ་རྐྱེན་ཕ་མ་ལ་བརྟེན་ནས་སྐྱེ་བ་ལེན་དགོས་ཡིན་ཏེ། ཕ་མ་སྐྱེ་བའི་གནས་སྐབས་སུ་ཕ་མ་བཀའ་དྲིན་ཆེན་པོ་གོང་དུ་ཞུས་པ་ནང་བཞིན་ཤིན་ཏུ་ནི་བཀའ་དྲིན་ཆེ་བ་རེད་ཟེར། དེ་ཡིན་དུས་གང་ལ་རིགས་དྲུག་གི་སེམས་ཅན་ཐམས་ཅད་དང་པོ་ཕ་མ་ཡིན་པར་ཤེས་པ། ཕ་མ་ཤེས་པ་ཙམ་གྱིས་ཀྱང་མི་ཆོག་པ་དེ་ནི་ག་པར་དྲིན་དྲན་པ་ཟེར། ད་ཕ་མ་ཟེར་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། མིའི་ལུས་རྟེན་ལ་བསམ་བློ་བཏང་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་ད་ང་རང་ཚོ་སྨོས་མ་དགོས་པ་དེ་འདྲ་རེད་དེ། ཐ་ན་དུད་འགྲོ་ཁྱི་དང་། ཨོ་ཡ་ད་ཞི་མི་དང་སྟག་དང་གཟིག་སེམས་ཅན་ལ་སོགས་པ་ཅི་ཅིག་གང་རྨོངས་པ་དེ་ལྟ་བུའི་དུས་སུ་ཡང་ཕ་མ་གི་བུ་ཕྲུག་ལ་བརྩེ་བ་བྱེད་སྟངས། གཞན་དག་སེམས་ཅན་བསད་ནས་ཡང་རང་གི་བུ་ཕྲུག་སྐྱོབ་སྟངས། ཨོ་ད་དེ་འདྲ་གི་དེ་ནི་རང་གི་བུ་ཕྲུག་ལ་དེ་ནི་ག་པར་གཞན་སེམས་ཅན་གཞན་དག་དེ་ནི་བུ་ཕྲུག་ཁ་གསོ་སྟངས་ལ་སོགས་པ་དང་། སེམས་ཅན་གཞན་ལ་འཛིངས་ནས་རང་གི་བུ་ཕྲུག་སྲོག་སྐྱོབ་པར་བྱེད་པའི་སེམས་ཅན་གཞན་ལ་འཛིངས་དང་དེ་འདྲ་བྱས་ནས་རང་གི་སྲོག་བཏང་བ་མང་པོ་མཐོང་རྒྱུ་འདུག་བ། ད་ད་ཚོ་National Geography ནང་ཚོ་ལ་ལྟོས་དང་། དེ་ནས་ཁོ་ར་སྤུ་གུ་སྐྱེ་ཡོང་དུས་གང་ལ་ཨ་མ་དེ་ནས་སེམས་ཅན་གྱི་ཟ་འགྲོ་བ་དང་། སྤུ་གུ་ལ་སྲུང་སྐྱོབ་བྱེད་ཅིག་འགྲོ་ག་བྱེད་དུས་གཟིག་དང་དེ་ནས་ཕ་ར་ལ་སོགས་པའི་ཟ་འགྲོ་བ་ལ་དངོས་སུ་མཐོང་དགོས་འདུག་བ། དེ་ཚོ་ཐམས་ཅད་ལ་ལས་འགན་སྤྲད་བཞག་རྒྱུ་བ་ཅག་འོ་མ་རེད། ཁྲིམས་ཀྱི་བཅས་པ་བཅད་བཞག་རྒྱུ་བ་ཅག་འོ་མ་རེད། འགྲོ་བ་མིའི་ཐོབ་ཐང་ཟེར་ནས་དེ་ཚོ་གི་ཤེས་ནས་བུ་ཕྲུག་སྐྱོབ་རྒྱུ་དེ་ངས་སྐྱོབ་དགོས་རེད། བུ་ཕྲུག་ཚོ་གིས་ཕ་མ་གི་དེ་ནས་ཁོ་ར་སྲུང་སྐྱོབ་བྱེད་དགོས་ལ་སོགས་པ་དེ་ལྟ་བུའི་གི་དེ་ནས་ཁོ་ར་བ་དེ་འདྲའི་ཅག་སློབ་སྟོན་ཅག་འོ་མ་རེད། དེ་རང་བཞིན་གྱིས་བརྩེ་བ་ཅིག་ཡིན་པ་ནི་དེ་ང་རང་ཚོ་སྨོས་མ་དགོས་པ་མཐོང་བ་རེད། དེ་ནང་བཞིན་ད་མིའི་སྐྱེ་བ་ལ་ཕར་ཞོག་དཔེར་ན་དུད་འགྲོ་གི་གང་ཡི་དྭགས་ཀྱི་སྐྱེ་བ་ལ་བསམ་བློ་བཏང་བ་ཡིན་ན་ཡང་། དེ་ནས་ཡི་དྭགས་ཀྱི་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། སྔོན་དེ་ནས་ཡི་དྭགས་ཀྱི་སྐྱེ་དམན་ཅིག་དེ་ནས་གྲོ་བཞིན་སྐྱེས། འཕགས་པ་གྲོ་བཞིན་སྐྱེས་ཡིན་ས་ཡོད། གྲོ་བཞིན་སྐྱེས་ན་འདི་ཡིན་ན་གང་ཟེར་ཟེར་ན་ཀ་ཏྱ་ཡ་ན་ཡིན་གཅིག་དེ་ནས་ཡི་དྭགས་ཀྱི་ཡུལ་ལ་ཕེབས་དུས་གང་ལ་ཡི་དྭགས་ཀྱི་སྐྱེ་དམན་ཅིག་ལ་སྤུ་གུ་500་སྐྱེས། སྤུ་གུ་500་སྐྱེས་ནས་ཟས་མེད་ལྟོགས་རིགས་ཀྱི་ཤི་ལ་ཀ་ཏོ་ནས་མ་དེ་སྡུག་བསྔལ་གྱི་ཤི། དེ་ནས་ཁོང་གིས་ཁྱེད་ག་བ་ཕེབས། ང་རྡོ་རྗེ་གདན་ལ་འགྲོ། ད་ཁྱེད་རྡོ་རྗེ་གདན་ལ་འགྲོ་ན་ནི། ང་དེ་ཁྱེད་ངའི་ཁྱོ་ག་ཅིག་ཡོད། དེ་ཁྱོ་ག་དེ་ནི་ཡི་དྭགས་ནི་གང་ཟེར། རྡོ་རྗེ་གདན་ལ་སོང་ནས་ཟས་འཚོལ་དུ་སོང་ན་ལོ་9་འགྲོ་སོང་། ད་ཁོའི་སྤུ་གུ་ཐམས་ཅད་ནི་ལྟོགས་རིགས་ཀྱི་ཤི་འགྲོ་གི་འདུག་ཟས་ཅིག་ཡོད་ན་མགྱོགས་པ་ཁུར་ཤོག་མ་གཏོགས་ད་སང་འཆི་གནངས་འཆི་རེད། ཕྲུ་གུ་ཐམས་ཅད་དེ་འདྲ་ཤི་འགྲོ་ས་རེད། ཨ་མ་དེ་གིས་དེ་ཡང་ལོན་དགོས་རེད། དེ་ཁོང་གིས་ཡང་ང་དེ་འདྲ་འགྲོ་ན་ཁྱོད་ཀྱི་སྤུ་གུ་ཅིག་ངས་ངོ་ཤེས་ཀྱི་རེད། ཁྱོད་ཁྱོ་ག་དེ་ངས་ཅིག་ངོ་ཤེས་ཀྱི་རེད་པས། ཨོ་ད་ངའི་ཁྱོ་ག་ནི་ངོ་མི་ཤེས་རྩ་ནས་མེད། སྣ་ཉག་པ། ཁ་ཆེ་བ། ལུས་ལ་དེ་ནི་དཀར་པར་སྤུ་སྐྱེ་བ། དེ་ནི་མིག་དམར་བ། དེ་ནི་མགོ་གི་སྐྲ་ཐམས་ཅད་ཟིང་བ། ཨོ་དེ་ནི་དེ་ལྟ་བུའི་མི་སྡུག་པའི་མཚན་པ་དགུ་དང་ལྡན་པ་ཅིག་ཡོད་ཟེར། དེ་ནི་ཁྱེད་ཀྱིས་དེ་མཐོང་བ་ཙམ་གྱིས་མཁྱེན་གྱི་རེད། དེ་མཁྱེན་ན་ཁྱེད་ཕྲུ་གུ་ཐམས་ཅད་ཤི་འགྲོ་གི་འདུག་སྤུ་གུ་500་ཐམ་པ་དེ་ཤི་འགྲོ་གི་འདུག་ཟས་ཁུར་ནས་ཤོག་ཨོ་ཟེར་དེ་འདྲའི་ལན་བསྐུར་བ་རེད་ཟེར། དེ་ནས་ཁོང་དེ་ཕེབས་ནས་ཟེར། དེ་ནས་ཁོ་ར་པ་ལ་དེ་ཡི་དྭགས་དེ་གཟིགས། དེ་ནས་ཡི་དྭགས་དེ་གཟིགས་དུས་གང་དེ་ཁྱོད་ཀྱི་ཁྱོད་ལ་འདི་འདྲ་སྐྱེ་དམན་ཅིག་ཡོད་པས། སྤུ་གུ་500་ཐམ་པ་ཡོད་པས། དེ་རིང་ནི་ཁོ་ར་ང་ནི་ཡི་དྭགས་ཀྱི་ཡུལ་ལ་སོང་ཤི་འགྲོ་གི་འདུག་ཁྱོད་རང་དེ་ནས་ཟས་ཁྱེར་ནས་མགྱོགས་པ་ཤོག་ཟེར་ནས་སྐྱེ་དམན་གྱིས་ལན་བསྐུར་བྱུང་ལབ་དུས་གང་དེ་ནས། ཨོ་ད་ང་དེ་ང་རང་ཡིན། ང་མ་གཏོགས་ཅི་ཅིག་ག་ང་རང་རེད་དེ། ད་ང་ནི་ལོ་ག་ཚོད་དེ་ག་ཚོད་བར་དུ་ཟས་ཀྱི་ལོ་9་བར་དུ་ཟས་བཙལ་ན་ཟས་རྩ་ནས་རྙེད་མ་སོང་། མི་གཅིག་དགེ་སློང་ཡག་པོ་གཅིག་གིས་དེ་ནས་ཁོ་ལུད་པ་ཅིག་ལུད་བཞག་གྱུར་ཏེ། དེའི་དེ་ང་གཅིག་གོར་པར་ལན་ཀ་འགྲོ་ཡི་དྭགས་མང་པོ་ཅིག་འབར་སོ་ཀྱང་ངའི་མིག་ཐམས་ཅད་བཅར་སོང་། ལུས་ལ་རྨ་དེ་འདྲ་ཐོན་ཏེ་ཁོ་རང་རྨ་སོགས་དཔེ་འདུག་ཟེར། མིག་ཐམས་ཅད་དེ་ནས་བཅར། དེ་འདྲ་གི་དཀའ་ལས་ཀྱི་ད་ངས་འདི་ལུད་པ་འདི་གཅིག་པུ་མ་གཏོགས་རག་མ་སོང་། ད་དེ་འདི་ང་སྤུ་གུ་ལ་སྐྱབས་ཀྱི་མ་ང་གཅིག་ག་མེད་སོང་། ལུད་པ་ལ་འདི་རེད་ཀྱི་འབའ་ར་ཅམ་འདི་རེད། འདིའི་ནང་ལ་སེན་མོ་ཚོ་ཡར་ཐོན་ཏེ་འདུག་ཟེར། ཨོ་ད་དེ་ཡིན་དུས་ཀྱང་དཔེར་ན་ཡི་དྭགས་ཀྱི་བསམ་བློ་བཏང་ན་རང་གི་བུ་ཡི་ཐོག་ལ་ག་འདྲ་ཅིག་དཀའ་ལས་རྒྱབ་འདུག་ཡ། ང་ལས་ད་ལས་ངན་གྱི་བག་ཆགས་ཀྱི་དབང་རེད་བ། ད་དེ་ཡིན་དུས་ཀྱང་ཡི་དྭགས་ཀྱི་སྐབས་སུ་ཡང་མ་གི་དང་ཕ་མ་གི་བུ་ཕྲུག་ལ་སྐྱོབ་སྟངས། ཕ་མ་གི་བུ་ཕྲུག་ལ་གསོ་སྟངས་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་པའི་དེ་ལྟ་བུ་ཡིན་པ་རེད། དེ་ལ་དེ་མི་ལ་བསམ་བློ་བཏང་ན་དུད་འགྲོ་ལ་བསམ་བློ་བཏང་ན་ད་དེ་ལྟ་བུ་ཡིན་དུས་ཀྱང་ཕ་མ་ཟེར་མཁན་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་པའི་སྒོ་ནས་དེ་སེམས་ཅན་ཐམས་ཅད་དེ་བཀའ་དྲིན་ཆེན་པོ་བས་ཤེས། བཀའ་དྲིན་ཤེས་པ་ཡིན་ཤེས་པའི་ཚེ་མི་ཆོག་པ་དེ་ལ་དྲིན་གཟོ་བ། ད་དྲིན་ལན་བསྐོར་དགོས་རེད་ལབ། དྲིན་ལན་བསྐོར་དགོས་དེ་ག་འདྲ་ཞིག་བསྐོར་དགོས་ཟེར་ན། ད་ང་རང་ཚོ་འདི་ཨ་མི་རི་ཀ་དེ་མི་རེ་ཌོ་ལར་རེ་སྤྲད་ནས་ང་རང་ཚོ་སྤྲད་དུས་འཚང་རྒྱུ་བྱ་བ་མ་རེད། ལས་སླ་ཤོས་ང་རང་ཚོ་དཔེར་ན་ཆུ་ཆུ་བུར་གང་དང་ཤིང་ཤིང་བུར་གང་ཅིག་སྤྲད་མཁན་ཡིན་ན་ཡང་དེ་སེམས་ཅན་ཐམས་ཅད་ལ་ཅིག་གྲངས་མེད་པ་ཅིག་ཡིན་དུས་གང་དེ་ལ་ཅིག་སྟེར་ཐུབ་པའི་གི་ང་ཚོ་དུས་མི་ཡོང་བ་རེད། དེ་ཡིན་དུས་གང་ད་སྡུག་ག་ཚོ་ད་ལྟ་གི་ཕ་མ་ལ་ཡང་དེ་ནི་ཁ་ལོག་དང་ཚིག་ལོག་ཕ་མ་ལ་ཡང་དེ་ནི་ག་རེ་བར་ བརྙས་བཅོས་དང་དེ་ནི་དེ་ལྟ་བུའི་བྱེད་དགོས་པ་རེད། དེ་ཚོ་ཐམས་ཅད་ད་དེ་ནི་ད་བཤད་མ་དགོས་པ་རེད་དེ། དེ་ནི་ད་དངོས་གནས་ཀྱི་དེ་ནི་ག་རེ་བར་སྡུག་ག་ཚོད་དེ་འདྲ་བྱེད་དགོས་རེད། ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་རྒྱུ་ད་དེ་བས་ཀྱང་དེ་ནི་དཀའ་ལས་ཁག་པ་དང་དེ་ནི་ཐག་རིང་པོའི་སྐད་ཆ་རེད་བ། འོ་དེ་ཡིན་དུས་ད་སེམས་ཅན་ཐམས་ཅད་ལ་ཕན་པ་དེ་གང་གི་སྒོ་ནས་སྒྲུབ་དགོས་རེད་ཟེར་ན་ཆོས་བྱེད་པའི་སྒོ་ནས་སྒྲུབ་དགོས་རེད་གསུངས་རེད། ཆོས་བྱེད་པའི་སྒོ་ནས། ཆོས་བྱེད་པའི་སྒང་གང་བྱས་ནས་ད་ཆོས་བྱེད་དགོས་རེད་ན་སེམས་ཅན་ཐམས་ཅད་ཕ་མ་ཡིན་པ་ཤེས། དྲིན་དྲན་པ་དྲིན་ཆེན་པོ་ཡིན་པ་ཧ་གོ། དེ་ཡིན་དུས་ད་དྲིན་ལན་ལོག་པར་འཇལ་བའི་ཆེད་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཤིག་སྒྲུབ་དགོས་ཟེར། དང་པོ་བྱང་ཆུབ་ཀྱི་སེམས་ཟེར་དེ་ཟེར། ད་དེ་ལ་ཅང་ད་དེ་རིང་མ་ཎི་ཡི་གྲངས་ཀ་ཡིན་ན་དང་པོ་བྱང་ཆུབ་ཀྱི་སེམས། ཨ་ཙི་ཆོས་དེ་ཅི་བྱེད་ཀྱང་སེམས་ཅན་ཐམས་ཅད་ནི་ཕ་མ་རེད། ད་དེ་ཕ་མ་གཉིས་ནི་གཙོར་གྱུར་པ། རང་གི་ད་ལྟ་སྐྱེས་པའི་ཕ་མ་ཕ་ག་དང་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་འདི་ལྟ་བུའི་བཀའ་དྲིན་ཆེན་པོ་རེད་ཟེར་ནས་སེམས་ལ་བསམ་རྒྱུ་དེ་ད་བྱང་ཆུབ་ཀྱི་སེམས། ད་འདི་ངའི་བློ་བཟོ་བྱས་ཤ་ཀྱོག་ཅིག་མ་རེད། ཀུན་བཟང་བླ་མའི་ཞལ་ལུང་མདོ་བསྟན་བཅོས་མང་པོ་ཅིག་ནང་ལ་གསུངས་བཞག་ཡོད་རེད། དེ་ནས་ག་པར་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་ཟེར་ནས་ང་རང་ཚོ་རྒྱལ་སྲས་ལག་ལེན་ནང་གསུངས་འདུག་བ། ཐོག་མ་མེད་ནས་བཀའ་དྲིན་ཆེ་བའི་ཕ་མ་ཐམས་ཅད་འགྲོ་བ་རིགས་དྲུག་ནང་སེམས་ཅན་རྣམས་ལ་མནར་བསྡད་ཡོད་ན་རང་ཚེ་གཅིག་པུ་སྐྱིད་པོ་བྱུང་བདེ་བ་བྱུང་གི་དེ་དགོས་པ་ཡོད་མ་རེད་ཟེར། ནུས་པ་ཡོད་ཕན་པ་ཡོད་མ་རེད་ཟེར། དཔེར་ན་རང་ཟས་ཞིམ་པོ་བྱས་ཨ་མ་དེ་མ་གི་ནས་མུ་གེས་ཤི་ནས་འགྲོ་གི་ཡོད་ན་དེ་ནས་ཀྱང་སྤུ་གུ་གི་མར་པག་ཟས་བཞག་ཡོད་ན་ཁ་ལག་ཞིམ་པོ་ཟས་བཞག་ཡོད་ན་དེ་འདྲ་གི་དོན་པོ་ཡོད་མ་རེད་གསུངས་རེད། འོ་ད་དེ་ཡིན་ཟེར་ནས་ནང་བཞིན་བྱེད་གི། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ཆོས་སྒྲུབ་དགོས་རེད། ད་ཆོས་སྒྲུབ་ནས་དེ་སེམས་ཅན་ལ་ཕན་པ་བྱེད་ཐུབ་པ། ད་ཆོས་སྒྲུབ་ནས་སེམས་ཅན་ཐམས་ཅད་ལ་དེ་ནི་འོ་ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ལ་འགོད་ནུས་ཀྱི་རེད་ཟེར། ད་རབ་ཡིན་ན་དེ་སེམས་ཅན་ཐམས་ཅད་འགོད་ནུས་པ། ད་དེ་ལྟ་བུ་ཅིག་མ་བྱུང་ན་ཡང་རང་གི་ཅིག་ལྕོགས་ཚོད་དཔག་ཚོད་ཀྱི་ཆོས་ཅིག་སྒྲུབ་ན་སེམས་ཅན་དེ་དག་ཐམས་ཅད་དེ་ནི་གནས་སྐབས་དང་མཐར་ཐུག་གི་དེ་ནི་ཁོ་རང་བདེ་བ་དེ་ཐོབ་ཐུབ་ཀྱི་རེད་གསུངས་རེད། ད་དེ་ཡིན་དུས་གང་དེ་ལྟ་བུའི་གི་སེམས་ཀྱི་རྒྱ་ཆེན་པོ་ཞིག་གི་ནས་དེ་ང་རང་ཚོ་དཔེར་ན་སྐྱབས་རྗེ་རིན་པོ་ཆེ་ང་རང་ཚོ་གསོལ་འདེབས་སྔོན་འགྲོ་དགེ་བའི་ནང་ལ་མཁའ་ཁྱབ་འགྲོ་ཀུན་བདག་གི་ཕ་མ་སྟེ། བདེ་བ་འདོད་ཀྱང་སྡུག་བསྔལ་བར་གྱུར། ཐར་མེད་འཁོར་བར་སྐྱེས་པ་སྙིང་རྗེ། དེ་རྣམས་བདག་གིས་ཅི་ནས་བསྒྲལ། དེ་ཕྱིར་གཡེལ་མེད་བརྩོན་པའི་ཤུགས་ཀྱིས་ནི། ཟབ་མོ་རྣལ་འབྱོར་མཐར་བྱོན་པར་བགྱི། ཟེར་ད་དེ་ཚོ་གསུངས་པ་ནང་བཞིན་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་དེ་རིང་ངས་དེ་ནི་སྔོན་འགྲོ་འདི་ཉམས་སུ་ལེན་གྱི་ཡིན་སྙམ་པའི་གི་དེ་ནི་དང་པོ་སྦྱོར་བ་སེམས་བསྐྱེད་དམ་པ་ད་དེ་མ་བྱུང་རང་བྱུང་རེད་དེ་བ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ད་དེང་སང་ཨ་མི་རི་ཀ་ལུང་པ་ལ་ད་ང་རང་ཚོ་འདི་རུ་བཞུགས་མཁན་ཐམས་ཅད་བོད་པ་ཁ་རྐྱང་དེ་ནང་ནས་ཡང་ཞལ་ཏོག་ཙམ་བགྲེས་ད་ལོ་ཆུང་ཆུང་ཁ་ཤས་ཁ་ཤས་མ་མི་འདུག་མ་གཏོགས་དངོས་གནས་ཨ་མི་རི་ཀ་ལུང་པ་ལ་ཆོས་བཤད་རྒྱུ་དཀའ་ལས་ཁག་པོ་རེད་དེ། གང་འདྲ་ཞིག་དཀའ་ལས་ཁག་པོ་རེད་དེ་ཟེར་བ་ཅིན་འོ་དེ་ནས་སྤུ་གུ་གི་དེ་ནས་ཕ་མ་གི་སྤུ་གུ་ལ་བརྩེ་བ་དང་སྐྱོང་རྒྱུ་ཐམས་ཅད་ཕ་མ་གིས་ལེན་མཁན། སྤུ་གུ་དེ་སྐྱིད་པོ་དང་བདེ་བ་འོང་རྒྱུ་ཁོ་རང་གི་རང་དབང་། འོ་ད་དེ་འདྲའི་ཅིག་གཅིག་གཅིག་ལ་བརྩེ་བ་མེད་བསྡད་མཁན་གཅིག་དང་སྤུ་གུ་ཡིན་ན་ཕ་མ་ཐོག་ལ་ཐོབ་ཐང་ཟ་བསྡད་མཁན་དང་ཕ་མ་ལ་ཡང་ཅིག་ང་རང་ཚོ་ནས་རྒྱལ་པོའི་ཁྲལ་ནང་བཞིན་ཅིག་གི་སྤུ་གུ་སྐྱོང་རྒྱུ་ཁྲལ་ཡིན། ད་འདི་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་གི་ཡིན་ན་དངོས་གནས་ཀྱི་ཅིག་རྒྱལ་ཁབ་ཐམས་ཅད་ད་འགྲོ་བ་མི་ཡི་ཐོབ་ཐང་བརྩི་ཡིན། ཨ་མི་རི་ཀ་ལུང་པ་ཚོ་དང་ཕྱི་རྒྱལ་ལུང་པ་ཚོ་གང་མང་ཙིག་གི་ཅིག་ཁྲིམས་དང་དེ་འདྲ་གི་ཡོད་ས་མེད་རང་དབང་ཡོད་ས་གང་མང་ཙིག་ཡག་པོ་རེད་ཟེར་ཡིན། ཕྱོགས་གཅིག་བལྟས་ན་དེ་འདྲ་ཡོད་རེད་དེ། ཕྱོགས་གཅིག་གི་བསམ་བློ་བཏང་ན་ཅིག་ཕ་མ་བུ་ཕྲུག་བར་ག་ལ་བརྩེ་བ་མེད་དེ་བཟོ་གི་ཡིན། ཕ་མ་གི་བུ་ཕྲུག་སྐྱོང་རྒྱུ་དེ་ཡང་ངའི་ཁྲལ་ཡིན་བསམ་གྱི་རེད། བུ་ཕྲུག་གི་ཕ་མ་འོ་ཟེར་ནས་ཐོབ་ཐང་ཡིན་བསམ་གྱི་རེད། འདི་ཐམས་ཅད་ཆོས་ཀྱི་རྩ་བ་དང་བརླག་བསྡད་མཁན་འདྲ་བོ། འོ་ད་དེ་འདྲ་རེད། ངའི་མཐོང་སྟངས་དེ་འདྲ་མཐོང་གི་འདུག་དེ་ཡིན་དུས་ཀྱང་དེ་འདྲ་མ་རེད། ངས་ན་ནིང་ཞིག་ནས་ཧོང་ཀོང་ལ་ཆོས་ཅིག་བཤད་དུས་ཀྱང་ལབ་རྒྱུ་ཡང་བྱུང་། ཁྱེད་རང་སེམས་ཅན་ཐམས་ཅད་ནང་པ་སངས་རྒྱས་པའི་ཆོས་དེ་སེམས་ཅན་ཐམས་ཅད་ལ་བརྟེན་ནས་ཆོས་བྱེད་དགོས་ཡོད་རེད་ཟེར། སེམས་ཅན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཡང་དེ་ནས་ཁོ་རང་དག་པའི་སྐྱེ་བ་500་ལ་སོགས་པའི་གི་དེ་ནས་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་འབའ་ཞིག་བྱས་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་རེད་མ་གཏོགས་གི། དེ་ནས་སེམས་ཅན་གྱི་དོན་མ་བྱས་པར་སངས་རྒྱས་གོ་འཕང་མེད་ན་སེམས་ཅན་དེ་ནས་སེམས་ཅན་མགུ་བྱ་མ་གཏོགས་པ་རྒྱལ་བ་མགུ་བའི་ཐབས་གཞན་མེད་གསུངས་འདུག་དེ་ནས་སངས་རྒྱས་བཅོམ་ལྡན་འདས་མགུ་བར་བྱེད་པ་ལ་སེམས་ཅན་མགུ་བར་བྱེད་དགོས་རེད་ཟེར། ད་དེ་འདྲ་གསུངས་བཞག་པ་རེད། དེ་ཡིན་དུས་གང་ལ། དེ་ནི་སེམས་ཅན་མགུ་བར་བྱེད་པ་དེ་སངས་རྒྱས་ཀྱི་ཐོབ་བྱེད་ཀྱི་ལམ་ཡིན་གསུངས་པ། ད་དེང་སང་ང་རང་ཚོ་ཧིན་དུ་ལྟ་བུ་ཀྲི་སི་ཊན་ལྟ་བུ་དེ་ཚོ་ཐམས་ཅད་ནི་དཀོན་མཆོག་ཁོ་རང་གིས་བཟོས་བཞག་ཀྱང་ཐམས་ཅད་ཀྱི་སྐྱིད་པོ་དང་སྡུག་པོ་ཐམས་ཅད་མི་དང་ཐམས་ཅད་འདི་སྣོད་བཅུད་ཐམས་ཅད་བཟོས་བཞག་ཡིན་ཟེར་བ་ལ། ང་རང་ཚོ་ནང་པ་སངས་རྒྱས་ནི་དེ་འདྲ་གི་མ་ཡིན། དེ་ཚོ་རྒྱུ་རྐྱེན་རྟེན་འབྲེལ་ལ་དབང་གིས་སྤྱོད་པ་རེད་མ་གཏོགས་ཀྱི་སུ་གཅིག་གིས་བྱེད་ཀྱང་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ནས། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་བཤེས་ཀྱང་ཡིན་ཟེར། རང་གིས་བྱས་པ་ལས་དང་ལས་ཀྱི་རྣམ་པར་སྨིན་པ་གིས་བྱས་པ་རེད་མ་གཏོགས་ཀྱི་གཞན་གྱིས་འདུར་བྱེད་བྱས་ནས་ཡར་བསྐྱལ་མཁན་དང་མར་བསྐྱལ་མཁན་སུ་གཅིག་ལ་ཡོད་མ་རེད་གསུངས་རེད། དེ་ཡིན་དུས་གང་ལ་ལས་ཀྱི་དབང་གིས་བྱས་བཞག་པ་ཡིན་དུས་གང་ལ་སེམས་ཅན་ཐམས་ཅད་ལས་དབང་གིས་གྲུབ་བཞག་ཀྱོག་རེད། དེ་ནི་ལས་དབང་དེ་ལ་བརྟེན་ནས་ང་རང་ཚོ་སྐྱེ་བ་ཅིག་སྔ་ཕྱི་ཚེ་སྔ་ཕྱི་ལས་རྒྱུ་འབྲས་ཐམས་ཅད་གྲུབ་ཡོང་དུས་གང་དེ་ལྟ་བུ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱེད་མཁན་དཔེར་ན་ཕ་མ་གི་བུ་ཕྲུག་ལ་དེ་ནས་བརྩེ་བ་བྱེད་རྒྱུ་དེ་ད་དེང་སང་ང་རང་ཚོ་འདི་བསམ་བློ་བཏང་དུས་ཨོ་ཁྱེད་རང་ཚོ་ངས་དེ་ཧོང་ཀོང་དེ་ལབ་རེད། ང་དེ་ཁྱེད་རང་ཚོ་ཕ་མ་གི་ཅིག་བརྩེ་བ་བྱེད་རྒྱུ་དེ་ཕ་མ་གི་ལས་འགན་འདྲ་བོ་དང་བུ་ཕྲུག་གི་དེ་ནས་ཕ་མ་བ་ཚོ་ཐོབ་རྒྱུ་ཐོབ་ཐང་འདྲ་བོ་བསམ་བློ་བཏང་འདི་དེ་ལོ་200་ཙམ་200་རྗེས་སུ་ནས་འཛམ་བུ་གླིང་དར་བ་ཅིག་རེད་མ་གཏོགས་དེ་སྔོན་ལ་ཡོད་མ་རེད། ཡིན་ན་ཡང་འཛམ་བུ་གླིང་ལ་མི་དེ་ཡོད་ནི་ད་རུང་ལོ་འབུམ་མང་པོ་ཅིག་སྔོན་ནས་དེ་མི་དེ་བྱུང་ཡོད་རེད། འབུམ་ཕྲག་མང་པོ་ཅིག་གི་སྔོན་ནས་མི་བྱུང་ཡོད་རེད། དེ་ཚོ་ཐམས་ཅད་ལ་འགྲོ་བ་མི་ཡི་ཐོབ་ཐང་། ཕ་མ་གི་དེ་ནས་དགོས་ས་བུ་ཡི་ཐོབ་ཐང་ཡིན་ཟེར་གི་བུ་ཕ་མ་གི་ལས་འགན་ཡིན་ཟེར་གི་འདི་འདྲ་གི་དེང་སང་གི་ཁྲིམས་གཉན་པོ་དེ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ང་རང་ཚོ་མི་ཡི་སྐྱེ་བ་དེ་ཡོད་བསྡད་རྒྱུ་དེ་སྔར་སྔོན་མ་ཕ་མ་གི་ཕ་མ་རྒན་རབས་རྒན་རབས་ནས་བསྐྱངས་གསོས། འོ་ཡ་བྱམས་སྐྱོང་བྱེད་ཀྱི་དེའི་གི་ས་བོན་གྱི་ལྷག་ནི་ད་ལྟ་བར་དུ་ང་རང་ཚོ་མི་ཡི་སྒྲིབ་པ་དེ་བྱུང་བ་རེད་མ་གཏོགས། དེ་མ་བྱས་པ་ཡིན་ན་དེ་དུས་གང་ལ་ཕ་མ་གི་བུ་ཕྲུག་མ་བསྐྱངས་པ་ལ་སོགས་པ་ཡིན་ན་ད་ལྟ་ང་རང་ཚོ་མི་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གང་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། མི་ལ་བསམ་བློ་བཏང་ན་ཁྱེད་རང་ཚོ་ཐམས་ཅད་བུ་ཕྲུག་ཐམས་ཅད་ཀྱི་ཕ་མ་བ་ཟེར་ཐོབ་ཐང་ཡིན་བསམ་ནས་འདི་འདྲའི་རྩོད་རྒྱུ་དེ་ཁྱེད་རང་ཚོ་ནོར་འཁྲུལ་ཆེན་པོ་གང་མང་ཙམ་རེད། ང་རང་ཚོ་མི་ད་ཐོབ་ཐང་གི་རྩོད་པ་བྱེད་ཤོག་དེ་དུད་འགྲོ་ལ་ཐོབ་ཐང་རྩོད་མཁན་སུ་ཡོད་རེད། བྱ་དང་བྱིའུ་རྣམས་ལ་སོགས་པ་དེ་ནས་ཐོབ་ཐང་རྩོད་མཁན་སུ་ཡོད་རེད། ས་གཞི་གི་འབུ་ལ་དཔེར་ན་འབུ་ནག་པོ་ཚོ་ང་རང་ཚོའི་འབུ་གྲོག་མ་དང་ནག་པོ་ཚོ་མེ་ཚིག་འགྲོ་དུས་རང་གི་ཁོ་རང་མེ་ལ་མ་འཛེམས་ནས་རང་གི་སྤུ་གུ་དེ་ཁ་ལ་ཁྱེར་ནས་བྲོས་འགྲོ་བ་བྱེད་ཀྱི་འདུག་བ། འོ་དེ་དེ་ཡིན་དུས་གང་དེ་ལྟ་བུའི་གི་དེ་ནས་ག་རེ་བསམ་བློ་བཏང་ན་མ་ཟེར་ནས་བསམ་གྱིས་མི་ཁྱབ་བཀའ་དྲིན་ཆེན་པོ་ཡིན་པ་ནི་མངོན་སུམ་ཚད་མས་ཀྱིས་གྲུབ་པ་རེད། དེ་ཡིན་དུས་གང་ལ་ད་ལྟའི་མི་གཅིག་པུ་ལ་བསམ་བློ་མ་བཏང་། ད་ལྟའི་མི་འདི་ལ་བསམ་བློ་བཏང་ན་ལོ་200་ཚུན་ཆད་ལ་ག་དེ་འགྲོ་བ་མིའི་ཐོབ་ཐང་དེ་གོ་ཡང་རྒྱལ་ཁབ་ཡར་རྒྱས་ཀྱི་ཨ་མི་རི་ཀ་འདྲ་བོ་དང་ཨིང་ལན་འདྲ་བོ་ལ་འགོ་དང་པོ་ཚུགས་པ་ཡིན་གྱི་རེད་མ་གཏོགས་རྒྱ་གར་དང་བོད་ལ་ཚོ་ད་དེ་ཡ་ཅིག་གོ་མ་མྱོང་། ད་ལྟ་ཉེ་ཆར་གོ་ནས་ང་ཚོ་འདི་འགྲོ་བ་མིའི་ཐོབ་ཐང་འདྲ་བོ་གོ་ནས་ད་ལོ་10་11་མ་འགྲོ་གི་མི་འདུག་དེ་དེ་ཡིན་དུས་དེའི་སྔོན་དུ་ང་རང་ཕ་མ་ཚོར་ལས་འགན་གྱི་ཐོག་ནས་མ་རེད་དེ་བརྩེ་བ་གི་སྟེང་ནས་བསྐྱངས་པ་རེད། ཕ་མ་ཟེར་མཁན་བསམ་གྱིས་མི་ཁྱབ་བཀའ་དྲིན་ཆེན་པོ་རེད། ནང་པ་སངས་རྒྱས་ཀྱི་ཆོས་ཀྱི་གཞི་རྩ་དེ་ནི་གཙོ་བོ་དེ་ནི་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་སྒོམ། བྱམས་སྙིང་རྗེ་སྒོམ་དགོས་རྒྱུ་མཚན་དེ་ཡང་གཙོ་བོ་རང་གི་ཕ་མ་ཡིན་པ་ཤེས་པར་བྱེད་པའི་སྒོ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཡོད་རེད་ཟེར་ངས་ལབ་ཀྱི་བྱུང་། དེ་ཡིན་དུས་ཀྱང་ནང་པ་སངས་རྒྱས་ཀྱི་ཆོས་དེ་སེམས་ཅན་ལ་ཕན་པ་བསྒྲུབས་ནས་སེམས་ཅན་ལ་དེ་ནི་སྐོར་པར་གྱི་དེ་ནི་སྐོར་དོན་བྱས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་རྒྱུ་ཅིག་རེད། དེ་ཡིན་དུས་གང་ལ་རྩ་བ་དེ་ཡང་ང་རང་ཚོ་ཡེ་ཤུ་དང་ཧིན་དུ་གི་ཟེར་སྟངས་དང་ང་རང་ཚོ་ནང་པ་སངས་རྒྱས་པའི་ཟེར་སྟངས་གཉིས་དེ་མི་འདྲ་བ། འོ་ཡ་ཁྱད་པར་དུ་ཡང་དེ་འདྲ་བྱུང་བ་རེད། སེམས་ཅན་མགུ་བྱ་མ་གཏོགས་པ་རྒྱལ་བ་མགུ་བའི་ཐབས་གཞན་མེད་གསུངས་པ་རེད། འོ་དེ་ཡིན་དུས་གང་ལ་ང་རང་ཚོ་གི་ཤེར་ཕྱིན་ནང་གསུངས་པ་ཡིན་ན་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། སེམས་བསྐྱེད་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་སེམས་བསྐྱེད། དེའི་དེ་ནས་བསྐལ་པར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་འདོད་ཀྱི་བློ། འོ་ཡ་ད་ང་རང་ཚོ་དེ་བར་བྱས་ན་སྙིང་རྗེ་གི་དེ་ནས་བསྐལ་པར་འཁོར་བ་ལ་དམིགས་པ་དང་། དེ་ནས་བསྐལ་པར་སྟོང་ཉིད་དམ་ཤེས་རབ་ཀྱི་དེ་ནས་རྫོགས་བྱང་ལ་དམིགས་པ་ཟེར་མཐའ་གཉིས་ལ་དམིགས་པའི་གི་སེམས་བསྐྱེད་དེ་དགོས་དགོས་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་ཅི་ལ་ཐུག་བསྡད་ཡོད་རེད་ཟེར་ཕན་ཆོད་དེ་ནི་གཙོ་བོ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་དགོས་རེད་ཟེར། སེམས་ཅན་ཐམས་ཅད་ལ་དམིགས་དགོས་རྒྱུ་མཚན་ནི་རང་གི་ཕ་མ་ཡིན་པའི་རྒྱུ་མཚན་གྱིས་དམིགས་དགོས་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་དེ་དེ་ལ་ཐུག་བསྡད་ཡོད། དེ་དུས་གང་ལ་ང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་ན་ནི་ཨ་ནི་ཆོས་ཀྱི་རྩ་བ་དེ་དེ་ནི་རུལ་བ་འདྲ་བོ་ཆགས་དེ་དུས་གང་ལ་དེའི་དོན་ད་དེ་ཚོ་ནི་ཤིན་ཏུ་ཡང་གལ་ཆེ་བ་རེད། དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དེ་རིང་མ་ཎི་འདོན་ན་འདྲ། ཕྱག་འཚལ་ན་འདྲ། སྐོར་ར་བརྒྱབ་ན་འདྲ། སྒོམ་བརྒྱབ་ན་འདྲ། ཆོས་ཆེན་པོ་རྫིག་པོ་ག་འདྲ་ཞིག་བྱེད་ཀྱི་ཡིན་ན་འདྲ། མ་གི་དེ་ནི་ཀར་པ་རེ་ང་རང་ཚོ་ཅིག་ཨོ་ཡ་ཅིག་སྐྱབས་འགྲོ་ནས་ཡ་གི་ནི་ཀར་པ་རེ་རྫོགས་པ་ཆེན་པོ་དངོས་གཞིའི་བར་དུ་ཉམས་སུ་ཅི་ལྟ་བུ་ཞིག་བླངས་ན་གཙོ་བོ་སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་ཉམས་སུ་ལེན་དགོས་པ་ནི་དེ་ནི་ཤིན་ཏུ་ནས་གལ་ཆེ་བོ་དེ་འདྲ་ཡིན་དུས་གང་དེ་རེད། དེ་ཡིན་དུས་གང་དང་པོ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཅིག་སྒྲུབ་ཀྱི་ཡིན། དེ་རིང་ཅིག་མ་གི་དང་ཙོག་ཙོག་དང་ཕྲེང་མ་ཎི་ཕྲེང་སྐོར་ག་ཅིག་མ་འདོན་གི་མ། སེམས་ཅན་ཐམས་ཅད་ཀྱི་དོན་དུ་འདོན་གི། ང་རང་གཅིག་པུ་བསམ་ཡོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་ངས་མ་ཎི་བགྲང་དགོས་བསམ་པ་བྱས། སྐོར་ར་ཅིག་བརྒྱབ་ན་དེ། ཕྱག་འཚལ་ན་དེ། ཐུན་གཅིག་བཏང་ན་དེ། གང་ཡིན་ན་དང་པོ་བྱང་ཆུབ་སེམས་ཀྱི་གཞི་གསུངས་པ་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དངོས་གཞི་དམིགས་མེད་དམ་པ་ཟེར་མཁན་དེ་ད་དངོས་གཞི་དམིགས་མེད་དམ་པ་དེ་ག་རེ་དེ་རང་ཉམས་སུ་ལེན། དཔེར་ན་སྐྱབས་འགྲོ་ལྟ་བུ་ཅིག་འདོན་ནས་ཡང་དེ་ནས་སྐྱབས་འགྲོ་ཚོགས་ཞིང་ལྟ་བུ་ཅིག་ཡིན་ན་འདྲ། འོ་ཡ་སྐྱབས་འགྲོ་དང་སེམས་བསྐྱེད་ལྟ་བུའི་གི་དེ་སྐྱབས་འགྲོ་ཚོགས་ཞིང་ལྟ་བུ་ཅིག་དང་དེ་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ངང་ལ་བལྟས་ནས་ཚོགས་ཞིང་ཡང་རང་བཞིན་དུ་མ་གྲུབ། རང་ཉིད་ཡང་རང་བཞིན་དུ་མ་གྲུབ། ཐམས་ཅད་སྣང་ལ་རང་བཞིན་དུ་མ་གྲུབ་པ་ཆུ་ཡི་ནང་གི་དེ་ནས་ཟླ་གཟུགས་ལྟར་དུ་ཤར་བའི་གི་ཡང་སྟོང་ཉིད་ཀྱི་རྩིས་ཟིན་པའི་ངང་ནས་འབྲང་བ་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ལ་ང་རང་ཚོ་ཞིག་འདི་ནང་ལ་བཤད་ན། འོ་ཡ་དེ་ནས་སྤྱོད་འཇུག་ནང་ལ་བཤད་ན་གང་ཚེ་དངོས་དང་དངོས་མེད་དང་། བློ་ཡི་དོན་དེ་ཚེ་ན། དམིགས་པ་མེད་པར་རབ་ཏུ་ཤེས་ཤིང་། སྟོང་པ་ཉིད་ཀྱི་རྒྱས་བཏབ་དགོས་ཡོད་གསུངས་རེད། ད་དེ་ལྟ་བུ་ཅིག་མ་བྱུང་ན་ཡང་དེ་ནི་ག་རེ་བར་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུའི་གི་ངང་ནས་སྤྲོས་བྲལ་ངོས་ལེན་ལ་བཞག་མ་ཐུབ་ན་ཡང་དེ་ནི་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རང་ལ་མདུན་དུ་སྣང་དེ་གི་སྐྱབས་ཞུ་ནི་དེ་ནི་ག་རེ་སྐྱབས་འགྲོ་གི་ཚོགས་ཞིང་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ངང་དེ་ལ་དེ་ནི་དེ་ལྟ་བུའི་གི་དེ་ནི་ག་རེ་བར་སྟོང་ཉིད་ཀྱི་རྒྱས་ཐེབས་པ། ད་སྟོང་ཉིད་ཟེར་མཁན་དེ་བློ་ཡིས་སྟོང་པ་ཉིད་མ་ཡིན་པ་ལ་སྟོང་པ་ཉིད་བཟོས་པ་རེད་ཟེར་ན་མ་རེད། སྟོང་པ་ཉིད་ཡུལ་གནས་ལུགས་ཁོ་རང་གི་ངོས་ནས་སྟོང་པ་ཉིད་རེད་འདོད་ལ་མ་གཏོགས་པའི་དངོས་པོར་བདེན་པར་གྲུབ་པ་གཅིག་ག་འོ་མ་རེད། ཆོས་ཐམས་ཅད་བརྟགས་ཤིང་དཔྱད་པ་ཡིན་ན། འོ་ཡ་ཁང་པ་ཟེར་མཁན་ཅིག་ལ་ན་ཁང་པ་བདེན་པར་གྲུབ་པ་ཁང་པ་དེ་ས་དང་རྡོ་དང་ཤིང་དང་ལྕགས་དང་དེ་ཚོ་ཐམས་ཅད་ལ་བརྟེན་ནས་རེ་རེ་ནས་མཛུབ་གུ་བཙུགས་ན་འདི་གང་རེད་ཟེར་ན་ཤིང་རེད། འདི་གང་རེད་ཟེར་ན་སྐར་ཁུང་རེད། འདི་གང་རེད་ཟེར་བ་ཅིག་ས་རེད། འདི་གང་རེད་ཟེར་ན་རྡོ་རེད། འདི་གང་རེད་ཟེར་བ་ཅིག་འོ་ཡ་དེ་ནི་གང་གློག་རེད་ལ་སོགས་པ་དེ་འདྲ་རེ་རེ་ནས་ཟེར་ན་ཁང་པ་ཡང་མ་གྲུབ་པ། དཔེར་ན་མི་གཅིག་ཡིན་ན་དེ་ནང་བཞིན་འོ་ཡ་དེ་ནི་ང་རང་ཚོ་མདུན་གྱི་དེ་ནི། ཆོས་འབྱོར་འདྲ་བོ་ཅིག་ལབ་ཀྱི་རེད་ན་མགོ་རེད་པས་དེ་རྐང་པ་རེད་དེ་སྣ་རེད་དེ་ཁང་པ་རེད་ལག་པ་རེད་རེ་རེ་ནས་བཙལ་ཤེས་ན་གྲུབ་ཀྱི་མི་འདུག་བ། དེ་ཚོ་ཐམས་ཅད་རྒྱུ་མཚན་གང་ལ་ཟེར་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པའི་རྒྱུ་མཚན་རེད། དེ་ཡིན་དུས་སྟོང་པ་ཉིད་ཀྱི་རྒྱུ་མཚན་དང་སྟོང་པ་ཉིད་དེ་བསྒོམས་ན་གང་ཕན་ཐོགས་རེད་ཟེར་བ་ཅིན་ཚེ་འདི་ལ་དེ་ནས་ཆགས་སོགས་ཉོན་མོངས་པ་ཐམས་ཅད་སྤང་བ་དང་། འོ་ཡ་ཚེ་ཕྱི་མ་ལ་ཡང་དེ་ཚོགས་རྒྱ་ཆེན་པོ་དེ་ནས་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་དེ་སྟོང་པ་ཉིད་ལ་བརྟེན་ནས་དེ་ནས་གསོག་དགོས་པ་ཡིན་དུས་རྣམ་པར་མི་རྟོག་པའི་གི་དེ་ནས་བསྐལ་པར་འོ་ཡ་དེ་ལ་དེ་ནས་ སྐྱེ་དགོས་པ་ཡིན་ཏེ། དེ་ལྟ་བུའི་གི་རབ་བྱུང་ན་ཆོས་ཐམས་ཅད་མཐའ་བཞི་སྤྲོས་པ་དང་བྲལ་བའི་གི་དེ་ནི་རྫོགས་པ་ཆེན་པོའི་རིག་པ་ཉམས་སུ་ལེན་རྒྱུ་ན་འདྲ། འོ་ཡ་དེ་སྟོང་ཉིད་ཀྱི་ལྟ་བུའི་གི་དགེ་བའི་ལྟ་བུའི་སྒོ་ནས་དེ་ནི་སྐྱབས་འགྲོ་འདོན། འོ་ཡ་དེ་ནི་ཡིག་བརྒྱ་བགྲང་། མ་ཛར་གུ་རུ་གང་ཟག་བགྲང་། དེ་འདྲ་བྱེད་རྒྱུ་དེ་དེ་དངོས་གཞི་དམིགས་མེད་དོ་ཟེར། དངོས་གཞི་དམིགས་མེད་དམ་པ་ཟེར། ད་སྦྱིན་པ་ང་རང་ཚོ་དབུ་མ་འཇུག་པ་ནས་སྦྱིན་པ་སྦྱིན་བྱེད་ལེན་པ་གཏོང་ཕོད་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ནི། གསུམ་དུ་དམིགས་པ་ཡོད་ན་འཇིག་རྟེན་འདས། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར། འོ་ད་དེ་སོང་བ་དེ་ཡིན་དུས་ཆོས་ཐམས་ཅད་སྟོང་ཉིད་ཀྱི་དགེ་ཐབས་ངང་ནས་དྲང་དགོས་ཡོད། དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ལྟ་བུ་ཞིག་ང་རང་ཚོ་ལྟ་བུ་ཅིག་སྟོང་ཉིད་ཟེར་མཁན་དང་ཅིག་སྤྲོས་བྲལ་ཟེར་མཁན་རྣམ་པར་མི་རྟོག་པའི་ཟེར་མཁན་ཡེ་ཤེས་ཟེར་ད་དེ་ཞུ་ཧ་གོ་གི་མི་འདྲ་བསམ་ད་སྐྱོན་ཡོད་མ་རེད། དེ་མ་གོ་ན་ང་ག་འདྲས་བྱས་ནས་དེ་ནས་འདི་བྱེད་དགོས་རེད་ཟེར་བ་ཅིག་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཆུ་ནང་གི་ཟླ་གཟུགས་ལྟ་བུ། སྐྱབས་འགྲོ་གི་ཚོགས་ཞིང་དེ་ཡང་དངོས་པོ་བདེན་པར་གྲུབ་པ་ས་དང་རྡོ་དང་ལྕགས་ཀྱི་རང་བཞིན་གྲུབ་པ་ལྟ་བུ་མ་ཡིན་པ། སྐྱབས་འགྲོ་གི་ཚོགས་ཞིང་ཐམས་ཅད་ཡང་དེ་ནི་འཇའ་ཚོན་ལྟ་བུ་སྣང་ནས་སྣང་དུ་ལ་སྣང་བ་དང་རང་བཞིན་དུ་མ་གྲུབ་པ་དེ་ལྟ་བུ་ཅིག་དེ་ནི་གསལ་བཏབ་ནས་དེ་ནི་སྐྱབས་འགྲོ་འདོན་རྒྱུ་དང་དེ་ཚོ་བྱེད་རྒྱུ་ལ་དེ་དངོས་གཞི་དམིགས་མེད་ཀྱི་དོན་ཟེར། ད་རྗེས་བསྔོ་བ་དམ་པ་ཟེར་ད་མ་གི་མཇུག་ལ་ཐོན་ཐོན་པ་རེད། རྗེས་བསྔོ་བ་དམ་པ་ཟེར་མཁན་དེ་ད་དེ་ལྟ་བུའི་གི་གང་ཟེར་ཟེར་ན་ང་རང་ཚོ་སྦྱོར་ཆོས་ཐམས་ཅད་དེ་ནི་སྟོང་ཉིད་ཀྱི་དགེ་ལྟ་བུའི་གི་བྱུང་ས་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ལ་དགེ་རྩ་མི་ཟད་པ་དང་དགེ་རྩ་གོང་འཕེལ་དུ་འགྲོ་བ་དང་ཉོན་མོངས་པའི་གི་དེ་ནི་དངོས་གཉེན་དུ་འགྲོ་བ་ཆགས་སོགས་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོ། འོ་ཡ་དེ་ནི་བླ་ན་མེད་པ་ཡིན་དེ་དུ་ཡིན་པ་དེ་ཡིན་དུས་གང་ལ། ཐམས་ཅད་ཀྱི་ཐུགས་ལ་དེ་བཞིན་དངོས་གཞི་དམིགས་མེད་དམ་པ་ཟེར། རྗེས་བསྔོ་བ་དམ་པ་ཟེར་དུས་གང་ལ་ད་རང་གི་དགེ་བའི་རྩ་བ་ཅི་བསགས་པ་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་པར་ཤོག་ཅིག་སེམས་ཅན་ཡང་གནས་སྐབས་ནད་མེད་པ་ཚེ་མེད་པ་རྒྱུ་ཕྱུག་པ་དེ་ནི་དེ་ལྟ་བུའི་དབང་ཐང་ཆེ་བ་དེ་ལྟ་བུ་ལ་དམིགས་པ་མ་ཡིན་པ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གི་དེ་ནི་ཁོ་རང་ཐོབ་པར་བྱ་བའི་ཆེད་དུ། འོ་དེ་ནི་རང་གི་བསྔོ་བ་ཟེར་མཁན་རིགས་དེ་དོན་དག་དེ་ལ་ང་རང་ཚོ་རྒྱ་གར་སྐད་ལ་སཾ་སྐྲྀཏ་ནང་དཱ་ན་ཟེར། དཱ་ན་ཟེར་ན་སྦྱིན་པའི་དོན་རེད། བསྔོ་བ་ཟེར་ན་གཞན་ལ་སྦྱིན་པ། དཔེར་ན་རང་ལ་པེ་ཤག་འདྲ་བྱུང་ན་མི་ལ་སྦྱིན་པ་བཏང་བྱེད་རོགས། དཔེར་ན་ཉིན་གང་དཀའ་ལས་རྒྱབ་རྒྱུ་དཔེར་ན་ཌོ་ལར་70 80་བཟོས་ཚར་བའི་རྗེས་སུ་དགོང་དག་རང་གི་ཁ་ལག་ས་གྲོགས་པོ་ལ་ལྟོ་འདྲ་སྤྲད། ཡང་ན་རང་གི་ནང་ལ་ཕར་སྤུན་ཀྱག་འདྲ་བོ་པེ་ཤག་འདྲ་བསྐུར་དེ་འདྲ་བྱེད་ཀྱི་ན་ད་དེ་བེད་སྤྱོད་བཏང་བ་རོགས། དཔེ་དེ་ནས་དགེ་བ་དེ་བསགས་ཚར་བའི་རྗེས་སུ་དགེ་བ་དེ་བསྔོ་བ་བྱས་ནས་བསྔོ་བ་དེ་གང་ལ་བྱས་ན་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པར་བསྔོ་བ་བྱེད་དགོས་པ། ད་ང་ཚེ་རིང་པོ་འོང་དགོས་ཤོག་ཅིག་ང་བཀྲ་ཤིས་འོང་ཅིག་ང་ད་འཇིག་རྟེན་པའི་གི་བྱ་བ་རེད། འདི་ལ་སྙིང་པོ་ཆེ་བོ་ཅིག་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བསྔོས་ཚར་བ་ཅིག་ཤུགས་ཀྱིས་དེ་ནས་ཁོ་ང་རང་ཚོ་བདེ་བ་ཐམས་ཅད་ཤུགས་ལ་འབྱུང་དགོས་སོང་། དཔེར་ན་ང་རང་ཚོ་ནད་སྐྱེ་བར་བྱེད་དུས་དེ་ནད་གསལ་བཏབ་དགོས་རེད་བ། ནད་གསལ་བཏབ་འོང་གནས་སྐབས་སུ་ནད་སྐྱེ་འོང་དུས་གང་ལ་དེ་ནི་ནད་དེ་འབྲས་བུ་བཙུགས་འོང་དུས་གང་ལ་རྩྭ་དང་དེ་ནས་དེ་ཚོ་གི་དེ་ནི་ང་རང་ཚོ་རང་བཞིན་ཤུགས་ཀྱིས་འོང་དགོས་རེད། དཔེར་ན་བྱ་བསྐོར་བར་བྱེད་པའི་མེ་བཏང་བ་ཡིན་ན་དུ་བ་ཤུགས་ཀྱིས་འབྱུང་གི་ནང་བཞིན་ཅིག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་བསྔོ་བ་སྨོན་ལམ་བྱས་ཚར་བའི་རྗེས་སུ་ཚེ་རིང་བ་ནད་མེད་པ་བཀྲ་ཤིས་པ་དེ་ཞོར་དུ་ལ་ང་རང་ཡིན་ན་ཞར་ལ་དེ་འགྲུབ་དགོས། དེ་དུས་བསྔོ་བ་ཟེར་མཁན་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཁོ་ན་ལ་བསྔོ་སྟེ་བསྔོ་བ་བྱེད་པ་དེ་ཡང་རང་གཅིག་པུ་གི་དོན་མ་ཡིན་པར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་བསྔོ་བ་བྱས་ན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། སྤྱོད་འཇུག་ནང་ལ་གསུངས་དོ། བྱང་ཆུབ་དགེ་བ་ཞིང་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པས་ཟད་པར་འགྱུར་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་དོ། དཔེར་ན་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་གི་སྒོ་ནས་དེ་ནི་བསྔོ་བ་སྨོན་ལམ་བྱས་ན་ནི་དགེ་བ་དེ་གོང་ནས་གོང་འཕེལ་དུ་འགྲོ་གི་རེད་གསུངས་རེད། དཔེ་ག་ལྟ་བུ་ཡིན་ཟེར་བ་ཅིན་ང་རང་ཚོ་གི་དེ་ནི་ཀར་པར་འདི་གང་ཟེར་ཀུ་ཤུ་གི་སྡོང་པོ་དང་ཅུ་ལི་དང་སྟར་ཀ་གི་སྡོང་པོ་ཡིན་ན་ད་ལོ་ཡང་འབྲས་བུ་སྨིན། སང་ཕོད་ཡང་འབྲས་བུ་སྨིན། ཞི་བའི་ཡང་ལོ་བརྒྱ་ཕྲག་གི་བར་དུ་འབྲས་བུ་སྨིན་གྱི་འདུག་བ། ང་དེ་ཀེ་ལ་གི་སྡོང་པོ་ན་ད་ལོ་འབྲས་བུ་ཅིག་སྨིན་ཏེ་སང་ཕོད་དེ་རྩ་བ་དེ་བཅད་ཤ་ན་མ་གཏོགས་རུལ་འགྲོ་གི་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་གང་ལ་བྱང་ཆུབ་སེམས་ཀྱི་གི་ལྡན་པའི་སྒོ་ནས་དེ་ནི་བསྔོ་བ་སྨོན་ལམ་ཅིག་བྱས་བཞག་ནས་དགེ་བ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་དགེ་བ་དེ་ཐོབ་ཀྱི་རེད་གསུངས། དེ་མ་ཡིན་པའི་གི་ང་རང་ཚོ་གི་ཅིག་ཚེ་རིང་ཐབས་དང་ནད་ང་རང་ཚོ་ངའི་བུ་གུ་དེ་ཚེ་རིང་པོ་ང་ཤོག་ཅིག་ངའི་བྱ་བ་དེ་ལམ་འགྲོ་འགྱུར་བར་ཤོག་ཅིག་ང་ནད་མེད་པར་གྱུར་ཅིག་ང་བཀྲ་ཤིས་པར་གྱུར་ཅིག་ང་ཡི་ཉེ་རིང་རྩ་བ་ཐམས་ཅད་ཅིག་དཔེ་ཡག་པོ་བྱུང་བ་དེ་འདྲ་གི་སྨོན་ལམ་བརྒྱབ་ན་འཇིག་རྟེན་ཐ་མལ་གྱི་སྨོན་ལམ་འདི་སྨོན་ལམ་འདི་སྨོན་ལམ་སྐྱོ་ཤོས་ཅིག་རེད། དེ་བཞིན་མི་འཐད་པ་ད་མ་རེད། སྨོན་ལམ་འདི་བརྒྱབ་ན་སྨོན་ལམ་འདི་འགྲུབ་ད་འགྲུབ་དགོས་ཟེར་རེད་དེ། འདི་སྨོན་ལམ་དེ་ཡག་པོ་མ་རེད། དེ་ཡིན་དུས་གང་སྨོན་ལམ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཆེད་དུ་བསྔོ་བ་བརྒྱབ་ན་བྱང་ཆུབ་ཀྱི་བསྔོ་བ་ཟེར་རེད། བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་གི་བསྔོ་བ་དང་སྨོན་ལམ་བྱས་བཞག་ཡིན་ན་དེ་དགེ་བ་དང་ཤིན་ཏུ་འཕེལ་བ་དེ་དཔེར་ན་སྟར་ཀ་དང་ཅུ་ལི་གི་དེ་ནས་ཀར་པར་ང་རང་ཚོ་འབྲས་བུ་སྨིན་པ་ནང་བཞིན་ལོ་རེ་རེ་བཞིན་དུ་ཡང་གོང་འཕེལ་དུ་འགྲོ། བྱང་ཆུབ་སེམས་ཀྱི་ཡ་དེ་ནས་ཀར་པར་གསུངས་དོ། དགེ་བ་ཞིང་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པས་ཟད་པར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། བྱང་ཆུབ་སེམས་ཀྱི་བསྔོ་བ་ཅིག་དགེ་བའི་རྩ་བ་ནི་གོང་འཕེལ་དུ་ཡང་ཆེ་རུ་ཆེ་རུ་རྒྱ་ཆེ་རུ་ཆེ་རུ་ཡར་ཐོན་དགེ་བ་སྐྱེ་གི་རེད་གསུངས། འོ་ད་དེ་ཡིན་དུས་གང་དེ་རྗེས་བསྔོ་བ་དམ་པ་ཟེར་ནས་གང་མི་ཚེ་གང་ཆེ་བོ་རེད། དཔེར་ན་བླ་མ་གཅིག་ལ་དེ་ནི་ཀར་པར་རི་ལ་བསྡད་མཁན་མཚམས་པ་གཅིག་ལ་མི་གཅིག་གིས་སྦྱིན་བདག་བྱས་ནས་གསོལ་བ་གསོལ་བྱས་ཕུལ། སྦྱིན་བདག་བྱེད་མཁན་ཡིན་ན་མ་འོངས་པ་ལ་དེ་ནི་བླ་མ་ཡི་མཚམས་ལ་བསྡད་མཁན་བླ་མ་དེ་དང་སྦྱིན་བདག་བྱེད་མཁན་གྱི་ཚོགས་བཅར་འབྲི་མཁན་གྱི་སྦྱིན་བདག་གཉིས་ཀར་སང་མཉམ་དུ་རྒྱལ་རྒྱུ་ཡོད་གསུངས་འདུག་དེ་ཡང་གཙོ་བོ་དེ་བསྔོ་བ་ལ་རག་ལས་ཏེ་ཡོད་རེད་ཟེར་རྗེ་བཙུན་མི་ལ་ཡིས་གསུངས་འདུག་རི་ལ་སྡོད་པའི་སྒོམ་ཆེན་དང་། འཚོ་བ་སྦྱོར་བའི་སྦྱིན་བདག་གཉིས། སང་མཉམ་པར་རྒྱལ་བའི་དེ་ནི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། རྗེས་བསྔོ་བ་འདི་ལ་ནན་ཏན་མཛོད་གསུངས་འདུག་བསྔོ་བ་སྨོན་ལམ་བྱས་ན་དེ་ནི་ཕན་གྱི་ཡོད་རེད། བླ་མ་གི་ཡང་རི་ཁྲོད་ལ་མཚམས་བསྡད་མཁན་དང་སྦྱིན་བདག་གི་མ་གི་ནི་འཚོ་བ་སྐྱེལ་མཁན་གཉིས་འཚོ་བ་ཡང་སྦྱོར་མཁན་གཉིས་ཀར་བརྟེན་ཏེ་སངས་རྒྱས་རྒྱུ་གི་རྟེན་འབྲེལ་བྱས་ན་རྟེན་འབྲེལ་གྱི་རྩ་བ་དེ་གང་ཟེར་ན་བསྔོ་བ་དང་སྨོན་ལམ་ལ་རག་ལས་ཏེ་ཡོད་རེད་གསུངས་རེད། དེ་ཡིན་དུས་གང་ང་རང་ཚོ་ཡང་བླ་མ་བྱ་བ་ཡིན་ན་བསྔོ་བ་སྨོན་ལམ་དེ་གང་མ་ཚད་ཅིག་གཟབ་གཟབ་ཅིག་དགོས་པ་རེད་མ་གཏོགས་བསྔོ་བ་སྨོན་ལམ་དེ་ཡང་དག་པ་མ་བྱུང་སོང་ན་ནི། ཕན་ཐོགས་ཡོད་མ་རེད། དེ་གསུངས་འདུག་རྗེ་བཙུན་མི་ལ་གིས་ང་མདའ་འཕངས་ཏེ་ཁམས་གསུམ་ཡོངས་ལ་ཕོག་ཕོག་སྟེ་དད་པ་ཅན་ལ་ཕོག་གསུངས་འདུག་བསྔོ་བ་སྨོན་ལམ་ཁོང་ཐམས་ཅད་ལ་གནང་དགོས་འདུག་བསྔོ་བ་སྨོན་ལམ་དེ་དད་པ་དང་ལས་འབྲས་ཡོད་མཁན་ལ་དེ་ཁོང་གི་སྨོན་ལམ་དེ་ཐེབས་ཀྱི་འདུག་བསྔོ་བ་དེ་ཐོབ་ཀྱི་འདུག་གསུངས། དེ་ཟེར་དུས་དེ་ང་རང་ཚོ་བླ་མ་ལ་དད་པ་དང་དག་སྣང་དགོས་རྒྱུ། མཆོད་ཡོན་སྦྱིན་བདག་ཨར་སྐབས་དད་པ་དང་དམ་ཚིག་ཡག་པོ་དགོས་ཟེར་གྱི་རེད། རྗེ་བཙུན་མི་ལ་རས་པ་གིས་གསུངས་པ་ནང་བཞིན་གྱི་དགོས་པ་རྒྱུ་མཚན་དེ་ལྟ་བུ་ལ་བརྟེན་ནས་བྱུང་དགོས། དེ་དུས་ཐམས་ཅད་ཀྱིས་བསྔོ་བ་སྨོན་ལམ་དེ་ལ་གཟབ་གཟབ་བྱེད་དགོས་མ། དགེ་བ་དེ་སྒྲུབ་པའི་ཆུ་ཚོད་1-2་དཀའ་ལས་དངུལ་ནག་ཟེར་ཟེར་བ་རེད། བསྔོ་བ་བྱས་ནས་མ་བྱུང་ན་དགེ་བ་རྫོགས་འགྲོ་བ་རེད། ག་འདྲས་རྫོགས་རེད། དགེ་བ་རྫོགས་སྟངས་ཅི་ཞིག་རྫོགས་ཀྱི་རེད་ཟེར་ན་སྤྱོད་འཇུག་ནང་གསུངས་འདུག་ཨོ་ཡ། དེ་ཡིན་དུས་གང་ལ་འདི་གསུངས་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་གང་ལགས་པ། ལེགས་སྤྱད་གང་ཡིན་དེ་དག་ཀུན། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར། ཞེ་སྡང་གཅིག་སྐྱེས་ཡོང་དུས་དགེ་བ་ཐམས་ཅད་དེ་འཇོམས་འགྲོ། དཔེར་ན་མེ་ཡི་ནང་ལ་སྤུ་བཏབ་པ་ནང་བཞིན་ལམ་སང་ཚིག་འགྲོ། དཔེ་དེ་ནང་བཞིན་གཅིག་གི་ཞེ་སྡང་ཟེར་མཁན་དེ་གི་དངོས་གནས་ཀྱི་སྡིག་པ་ཐམས་ཅད་ནི་སྡུག་ཤོས་དེ་ཞེ་སྡང་ཚ་བོ་རེད། ཞེ་སྡང་ཆེ་ཤོས་ཆེ་བོ་དགེ་བ་ཐམས་ཅད་དེ་རྫོགས་འགྲོ་བ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱིས་དེ་ནི་ཞེ་སྡང་མ་སྐྱེ་བའི་སྔོན་འགྲོ་དེ་ལ། འོ་ཡ། དེ་ན་ཡང་ཆགས་སོགས་ཉོན་མོངས་པ་གཙོ་བོ་ཞེ་སྡང་གཙོ་བོར་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་མ་སྐྱེ་བའི་སྔོན་ལ་དགེ་བའི་རྩ་བ་དེ་ཡག་པོ་ཅིག་བསྔོ་བ་ཅིག་བྱས་བཞག་ན། དེ་ནི་ང་རང་ཚོ་བྱང་ཆུབ་ཀྱི་བསྔོ་བ་བྱུང་སོང་ན་དེ་དགེ་བ་གཞན་གྱི་རྐྱེན་གྱིས་མི་ཚུགས་པ་རེད། དཔེར་ན་སྦྱོར་དངོས་རྗེས་གསུམ་གྱིས་ཚང་བའི་དགེ་བའི་རྩ་བ་དེ་རྐྱེན་གྱིས་མི་འཕྲོག་པ། ང་རང་ཚོ་གི་དཔེ་ཆ་བརྗོད་ན་གསེར་བེང་ནང་བླུགས་བཞག་པ་ནང་བཞིན། བེང་ནང་བླུགས་བཞག་པ་ཚོ་དེ་ནི་རྐུ་མ་ཤོར་འགྲོ་བའི་དོགས་པ་དང་བརླག་འགྲོ་བའི་དོགས་པ་ཡོད་མ་རེད་བ། དཔེ་དེ་ནང་བཞིན་གྱི་དགེ་བ་གང་བྱས་ཚར་བའི་གི་མཇུག་དེ་ལ་བསྔོ་བ་སྨོན་ལམ་ཡག་པོ་ཅིག་རྒྱས་བཏབ་སྟེ་དགེ་བ་དེ་རྩ་བ་ཉིད་ནས་དེ་ནི་མི་རྫོགས་པ་དེ། དེ་དུས་གང་བསྔོ་བ་སྨོན་ལམ་ཞིག་ཏུ་ཤིན་ཏུ་ཡང་གལ་ཆེན་པོ་རེད། དེ་དུས་གང་མི་ལ་གིས་གསུངས་འདུག་བ། ཚོགས་གཉིས་ཡིད་བཞིན་ནོར་བུ་ལ། འོ་ཡ། སྨོན་ལམ་གྱིས་བྱི་དོར་མ་བྱས་ན། དགོས་འདོད་ཀྱི་རི་བོ་མི་འགེངས་པས། རྗེ་བསྔོ་བ་འདི་ལ་ནན་ཏན་མཛོད་གསུངས་འདུག་རྗེ་བཙུན་མི་ལ་གིས་དེ་གསུངས་པ་དེ་བསྔོ་བ་དང་སྨོན་ལམ་ལ་ནན་ཏན་བྱེད་རྒྱུ་དེ་ཤིན་ཏུ་ཡང་གལ་ཆེ་བ། ད་ང་རང་ཚོ་མང་ཆེ་སྐྱབས་རྗེ་དེ་ནི་གུ་རུ་གདུང་སྲས་རིན་པོ་ཆེ་ཞལ་སློབ་དག་དང་ད་དེ་ཚོ་ཐམས་ཅད་ཀྱི་དགོངས་ཀྱི་ཡོད་རེད། དེ་མེད་དགོངས་ཀྱི་མེད་པ་མ་རེད་དེ། ཡིན་ན་ཡང་ངས་ད་གིན་གོང་དུ་ཞུས་པ་ནས་གསལ་འདེབས་བྱས་ནས་ང་དེ་ནི་ཁོང་རྣམས་ང་རང་ཐམས་ཅད་ཆེས་ཆེ་གྲོགས་ཀྱི་འདུ་ཤེས་བྱས་ནས་མ་རེད་དེ་ཞུས་བཞག་ན་མ་གཏོགས་ངས་འདི་ནས་མཁས་པ་དང་ངས་ཡག་པོ་དེ་ཆ་མ་རེད། དེ་རིང་ང་རྟེན་འབྲེལ་ཡག་པོ་བྱུང་། ཁ་སང་སྐྱབས་རྗེ་རིན་པོ་ཆེ་གིས་གསུང་གི་འདུག་ཁྱོད་ཀྱིས་ཅུང་མ་ཅུང་མ་ཞིག་དེ་ནས་ཕར་ཆོས་འདྲ་ཤོད་ཤོག་གསུང་གི་འདུག་དེ་དེ་གང་ད་ཆོས་བཤད་ཟེར་གིན་དེ་ང་ཚོ་ཕ་གི་ནེ་པཱལ་ལ་ཡོད་དེ་ནས་ག་རེ་ཕར་ས་གྲང་ནང་ཚོང་ཁང་བཙོང་གི་ན་ཅིག་ཁྱོད་འདི་ཉོ་གིན་པས་འདི་ཉོ་ཡག་པོ་རེད་སྐད་རྒྱབ་དེ་འདྲ་བྱས་ན་ནི་མ་བྱུང་། དེ་འདི་སྐད་ཆ་ཅི་བཤད་འདི་བཤད་ཆ་མེད། ད་དེ་རིང་ཨ་རྒྱ་མཚོ་ལགས་ཀྱིས་ཁྱོད་ཀྱི་སྔོན་འགྲོ་ཅིག་བཤད་ན་ཡག་པོ་འདུག་ཟེར། དེ་འདི་གི་རིན་པོ་ཆེ་གསུང་བཤད་སྐྱོར་སྟངས་དེ་ནི་དེ་འདྲ་ལ་བརྟེན་པའི་གི་དེ་རྟེན་འབྲེལ་ཡག་པོ་བྱུང་། དེ་ངས་ཁྱེད་རྣམ་པ་ལ་དེ་སྔོན་འགྲོ་ཅིག་ཁྲིད་ཅིག་ཕུལ་རྒྱུ་དེ་ང་རང་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད། ད་འདི་ནུབ་ཕྱོགས་རྒྱལ་པོ་ཟེར་མཁན་རྒྱལ་ཁབ་ཟེར་མཁན་ནི་སྐོར་བ་ཀི་ལོ་མི་ཊར་དེ་ནས་སྐོར་ཁྲི་ཕྲག་འབུམ་ཕྲག་མང་པོ་གི་མཐའ་ལ་ཡོང་ནས། དེ་འདི་ང་རང་དེ་སྐྱབས་རྗེ་རིན་པོ་ཆེ་གི་ངས་དེ་ནི་བཀའ་དང་ང་རང་ཚོ་ཆེ་ཆེ་རོང་འདི་ལ་དམ་ཚིག་གཙང་མ་ཅིག་ལ་དེ་ནི་སྔོན་འགྲོ་གི་ཁྲིད་བསྡུས་བསྡུས་ཅིག་ངས་ཕར་ཕུལ་གྱི་ཐོག་ང་རང་ཡང་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད་བསམ་གྱི་འདུག་དེ་དེ་ནི་ཁྱེད་རྣམ་པ་མི་དགོངས་ནས་ཀྱི་སྦྱོར་དངོས་རྗེས་གསུམ་ངས་ཕར་དེ་འདྲ་འདི་སྦྱོར་བ་སེམས་བསྐྱེད་དམ་པ་དངོས་གཞི་དམིགས་མེད་དམ་པ་རྗེས་བསྔོ་བ་དམ་པ་དགོས་རེད་ཟེར་སྐད་ཆ་མ་རེད་དེ། ད་རྟེན་འབྲེལ་གྱི་ཚད་ཁ་མ་བབས་སྒོ་ནས་ཆོས་ཐམས་ཅད་ཉམས་ལེན་ཚུལ་དུ་ནི་སྦྱོར་དངོས་རྗེས་གསུམ་ངོས་ནས་བྱེད་དགོས་ཡིན་དུས་གང་ལ་དེ་ནི། དེ་ཡང་ངེད་ཀྱིས་བསྡུས་བསྡུས་ཅན་ཁྱེད་རྣམ་པ་མ་ཞུས་ན་ཐབས་པ་མ་རེད། དེ་ཡིན་དུས་གང་ཞུས་པ་རེད་མ་གཏོགས་ད་ཁྱེད་རྣམ་པ་མི་དགོངས་པ་དང་དེ་འདྲའི་མི་དེའི་དུས་ཀྱི་རྒྱུ་མཚན་གྱིས་ཞུས་པ་མ་རེད་ཟེར། ད་ཡང་སྐད་ཆ་དེ་བ་ཁོ་ཞེ་པོ་མཁས་མདོག་འདྲ་ཞེ་པོ་ཅན་ཞེ་པོ་ཅིག་གི་བཤད་ཁ་བྱེད་ཁ་ཅིག་འདུག་ང་ཚོ་ཐམས་ཅད་འདི་ལྟར་གོ་མྱོང་། དེ་ལས་ཡག་ག་དང་དེ་འདྲ་གོ་མྱོང་ཐུགས་དགོངས་མཁན་དེ་འདྲ་ཡོད་མདོག་ཁ་པོ་རེད། དེ་ཡིན་དུས་གང་དེ་འདྲ་མ་ཡིན་པ་ད་ང་རང་ཚོ་གང་ཡིན་ན་ཡང་ཆོས་ཟེར་མཁན་ཆེ་ཆུང་ཅི་འདྲ་ཞིག་དགོས་ན་ཚུར་ཕར་རྡོག་རྡོག་རིལ་རིལ་བྱེད་ཤེས་དགོས་རེད། ཆོས་དེ་རྡོག་རྡོག་རིལ་རིལ་བྱེད་མ་ཤེས་ན་སྔོན་མ་ང་རང་ཚོ་བོད་ལ་ད་སྔ་འགྱུར་དང་ཕྱི་འགྱུར་ཟེར་གཉིས་བྱུང་རེད། ཨ་ཡ། དེ་ནས་ག་རེ་ཕྱི་འགྱུར་གསར་མ་ཡི་སྐབས་སུ་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་དངོས་གནས་ཀྱི་དེ་ནས་ག་རེ་ཕར་རྒྱ་གར་གྱི་བསྟན་བཅོས་མང་པོ་བོད་ལ་བསྒྱུར་ནས་ད་ལྟ་བར་དུ་ཡང་དེ་ཕྱི་འགྱུར་གྱི་བསྟན་བཅོས་ཐམས་ཅད་ཡག་པོ་འོང་རྒྱུ་གི་རྩ་བ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་ཐུག་བསྡད་ཡོད་ལ། ཡིན་ན་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་བོད་ལ་བཞུགས་དུས་སྐབས་སུ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡར་གདན་དྲངས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས་དེ་ནས་ཡ་གི་ནས་ད་ལྟ་ང་རང་ཚོ་གུ་གེ་ལ་དེ་ནས་ཁོང་རྣམ་པ་མཇལ་འོང་ནས་སྐབས་སུ། དེ་ནས་ཁྱོད་ཀྱིས་མངོན་པ་ཤེས་པས་ཟེར་ཏེ་ཁོང་མངོན་པ་ཤེས་ཟེར་མངོན་པའི་ལོ་རྒྱུས་ཤོད་དེ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཐུགས་ཨ་ཙི་ཁྱོད་